ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཞིག་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ཨ་ནི་ང་རང་མཉམ་དུ་ཨ་ཅག་ཡོད་ར། ཨ་ནི་ཨ་ཅག་ག་བྱས་ནས་ཡོད་རེད་ལབ་ན། ཨ་ཅག་གིས་ཁ་སང་ངའི་སྐྱེ་དམན་ལ་མི་འདོད་དུ་ག་རེ་ཟ། ཨེཌ་ཝའི་སི་སྤྲད་དེ་ཞིག་མི་འདོད། ཨེཌ་ཝའི་སི་རེད་ར་ད། འདི་བྱས་ན་འདི་ཡག་པོ་འདུག་མོ་རང་གི་ཉམས་མྱོང་ཤེར་བྱེད་བྱེད་མི་འདོད། ཨ་ནི་ང་སྐད་ཆ་དེ་གོ་དུས་བསམ་པ་ལ། ཨ་ནི་ངས་ཨོ་ལེ་ཨ་ཅག་དེ་སྐད་ཆ་དེ་ད་ལྟ་མ་བཤད་ལེ་ཅག་ཚང་མ་ལེ་ཨ་ཅག་དེ་སྐད་ཆ་དེ་ག་རེ་ཟ། ངེད་ཀྱི་ཨོ་ཌི་ཡེན་སི་ལ་བཤད་རོགས་བྱེད་མཁན་ལ་སྐད་ཆ་བཤད་དུས། བཤད་རོགས་བྱེད་མཁན་ལབ་དུས་མི་འདོད། ཨ་ནི་ཨ་ཅག་མོ་རང་གིས་འདུག་ཨ་མ་སྐད་དེ་ཆུང་བཏང་དེ། སྐད་རྦད་ཆུང་ཆུང་བཏང་འདུག་ཟེར། ཨོ་ཨ་ནི་ངེད་ཀྱི་ཨ་ཅག་ལགས་ཀྱི་ལབ་ཡིན་པ་དེ། ཨ་ཅག་གིས་ངའི་སྐྱེ་དམན་ལ་ལབ་དེ་ཤོག་ཨེ་འདྲ་ཨེ་འདྲ་བྱེད་དགོས་འདུག་ད་པི་རི་ཡོཌ་དང་དེ་ཚོ་དཀའ་ངལ་དེ་ཚོ་ག་རེ་ཟ་ག་ལབ་དགོས་རེད་ཟ། དཀའ་ངལ། པི་རི་ཡོཌ་གི་དཀའ་ངལ་དང་འབྲེལ་བ་ཡོད་རྒྱུ་སྐད་ཆ་བཤད་བསྡད་དུས་མི་འདོད། ཨ་ནི་ང་ཨམ་ཅོག་གོ་དུས་བསམ་པ་ལ་ངས་ལབ་ཡིན་ར། ཨ་ཅག་དེ་ངས་ཀྱི་ཨོ་ཌི་ཡེན་སི་ལ་ལབ་རོགས་བྱེད་དུ་ལས་ག་ཅི་ལབ་ན་བུ་མོ་མང་པོ་ཅིག་ལ་ཕན་ཐོགས་ས་རེད་ཡ། འོན་ཏེ་ཨ་ནི་ཨ་ཅག་མོ་རང་གིས་དུས་ཚོད་བཏོན་ན་ནི་ལབ་དགོས་ལབ་སོང་། སྙིང་རྗེ་ཨ་ཅག་མོ་རང་དེ་ལ་ག་རེ་ཟ་ང་ཚོ་ཁ་ལག་དང་ཆ་ཚང་མོ་རང་བཟོས་སྐོར་དེ་ལ་ཡ། ཨ་ནི་ལས་ཀ་ཚང་མ་དོགས་ལོ་སྤྲོད་དང་ཚང་མ་མོ་རང་བྱེད་དགོས་རེད་ལབ་ཅག་ཚང་མ་ལས། ཨ་ནི་ཨ་ཅག་མོ་རང་གིས་དེ་ག་རེ་ཟ་དུས་ཚོད་བཏོན་བཞག་ནི་ད་རིང་ལབ་དགོས་ལབ་སོང་། ཁྱོད་ཚོ་ཕན་ཐོགས་ན་ཡག་ཤོས་བྱེད། ཕན་མ་ཐོགས་ན་ཨམ་ཅོག་འདི་ནས་ཉོན་འདི་ནས་སྟོན་ཡ་རེད་བ། འོན་ཏེ་བྱེད་རོགས། ཡིད་ཆེས་ན་ཡིད་ཆེས་མ་ཆེས་དེ་ཁྱོད་ཚོ་བརྟག་དཔྱད་བྱེད་ཡ་རེད་ད། ཨ་ཅག་ལབ་རྒྱུ་དེ་ལ་ཡ་བརྟག་དཔྱད་བྱེད། གལ་སྲིད་དངོས་གནས་རེད་འདུག་དྲན་ན། ཨ་ནི་ཁྱོད་རང་ཚོ་ཡ་ད་དེ་དམིགས་བསལ་བུ་མོ་ཆེད་དུ་ཡིན་འདུག་ལོ། ཁྱོད་རང་ཚོ་ཨ་ནི་གང་མང་མང་བཀྲམ་རོགས་བྱེད་ལབ་རོགས། གལ་སྲིད་དངོས་གནས་བདེན་པ་འདྲ་མཐོང་གི་ཡོད་ན། འོ་དེ་ལས་ཡང་དུས་ཚོད་མ་མ་ག་ག་ལ་མའིག་དེ་ཨ་ཅག་ལ་པཱས་བྱས་ཡིན་རོགས། ག་རེ་ལབ་ན་བིན་དཱས་བྱས་ངས་བཀར་བྱེད་བྱེད་བཀར་བྱེད་འོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་རེས་ག་རེ་སྐོར་ལ་བཤད་སྙིང་བྲོ་སོང་ལབ་ན་ར། PCOD སྐོར་ལ་བཤད་ཡིན། PCOD ལབ་ན་རེད། PCOS ལབ་ན་Polycystic Ovarian Syndrome ལབ་ཡིན་ར། ད་ང་ག་རེ་བྱས་ནས་ངེད་ཀྱི་ཁ་སང་འཇིགས་མེད་ཆོས་སྒྲོན་ཁོ་སྐྱེ་དམན་ཡོད་ར། ཁོ་ལ་མོ་ལ་ལབ་ཡིན་པ། ག་རེ་བྱས་ན་ང་རང་ཁ་སང་སྤྱི་ཟླ་དགུ་པ། ང་སྤྱི་ཟླ་དགུ་པའི་ཏ་རིག་1ནས་ང་ཌའེཊ་སྒང་ལ་བསྡད་ཡིན་པ། ཨ་ནི་ཌའེཊ་སྒང་བསྡད་དུས་ཙམ་པ་སྤྱི་ཟླ་དགུ་པའི་གི་ཟླ་གཞུག་ལ་ངའི་པི་རི་ཡོཌ་སླེབས་ཡོད་རེད། ཨ་ནི་པི་རི་ཡོཌ་ནམ་རྒྱུན་ནས་ང་པི་རི་ཡོཌ་སྐབས་སུ་ཟུག་ཞེ་པོ་རྒྱག་གི་ཡོད་ར། ཟུག་རྒྱག་དུས་མ་མི་རྒྱབ་ལ་འཛག་ཆོག་ག་བསམ་མེད་འདྲ་ཟུག་རྒྱག་གི་ཡོད་ར། ད་སྤྱི་ཟླ་དགུ་པའི་ཟླ་གཞུག་ལ་པི་རི་ཡོཌ་སླེབས་རྒྱུ་དེ་ང་ཟུག་རྦད་མི་འདུག་ལབ་ན་ད་ཏིས་ཤིག་ཡོད་རྒྱུ་འདྲ་ཅིག་འདུག་ར། ཡིན་ནའི་ང་ནམ་རྒྱུན་ཟུག་ཞེ་པོ་རྒྱག་ནས་ད་ལས་ཀ་སྐོར་བྱེད་མ་ཐུབ་འདྲ་བསྡད་བསྡད་ཅིག་མེད་འདྲ་ཡོད། དེ་མ་ཟད་ཨ་ནི་པི་རི་ཡོཌ་སྐབས་སུ་ཡ་བྷ་ལཌ་ཀློཊ་མང་པོ་དཔེ་སླེབས་ཀྱི་ཡོད། བྷ་ལཌ་ཀློཊ་ཆུང་ཆུང་མ་རེད་དེ་ཆེན་པོ་ཆེན་པོ་འདྲ་ཨེ་འདྲ་འདྲ་མང་པོ་སླེབས་ཀྱི་ཡོད་ར་ང་། ཨ་ནི་ལས་ཀ་སྐོར་ཉི་མ་གཉིས་པ་དེ་ལ་ད་དམིགས་བསལ་ཡོད་ཧེ་བི་ཡོད་ར། ཨ་ནི་ལས་ཀ་ཡར་ལངས་བྱེད་ཐུབ་ཡ་འདྲ་མ་རེད་ར། ད་སྤྱི་ཟླ་དགུ་པའི་གི་ཟླ་གཞུག་དེ་ལ་པི་རི་ཡོཌ་སླེབས་པ་མ་ཟད་ནང་ལ་ཞབས་བརྟན་ར་འོང་དུས་དུས། ཨ་ནི་ང་ལས་ཀ་ཚང་མ་བྱེད་འདུག་ཟེར། ཨ་ནི་ཨ་མ་ལ་ལབ་ར། ཨ་ནི་ཨ་མ་ཧང་སངས་ཤག་ར་ཡ། ད་ང་དང་པོ་ང་མི་ལ་ལབ་ཀྱི་མེད་ལབ་ཡིན་པ། ག་རེ་བྱས་ལབ་ན་ད་ཡང་འདི་ཡ་ཀོ་ཨིན་སི་ཌེན་སི་ཡིན་སྲིད་པ་ར་ཡ། ད་འདི་ཆ་ག་ལབ་དགོས་རེད་ད། ག་རེ་ཡིན་ནའི་བརྒྱ་ནས་གཅིག་ལ་ཡོང་གི་ར། ད་འོན་ཏེ་ཡོང་སྲིད་པ་ར་ཡ། ད་འོན་ཕྱིན་ནས་ང་སྤྱི་ཟླ་10པ་དེ་སྒུག་གི་ཡིན་ལབ་ཡིན་པ། སྤྱི་ཟླ་10པ་དེ་པི་རི་ཡོཌ་གི་ད་ག་རང་ཀློཊ་ཆེ་མ་ལས། ཀློཊ་ལབ་ན་ང་ཚོ་ཁྲག་རྡོག་རྡོག་འདྲ་ཐོན་གྱི་འདུག་པི་རི་ཡོཌ་སྐབས་སུ་འགྱིག་འདྲ་ཇེ་ལི་འདྲ་ཐོན་གྱི་འདུག་འོན་ཏེ། ད་འོན་ཏེ་སྤྱི་ཟླ་10པ་ལས་དེ་མ་བྱེད་ཟུག་མ་རྒྱབ་བྱས་ན། ཨ་ནི་ང་རང་དགའ་བོ་ཉེ་བོ་གྲོགས་པོ་གྲོགས་མོ་དེ་ཚོ་ལ་ང་སྤུན་ཀྱག་དེ་ཚོ་ཚང་མ་ལ་ལབ་ཀྱི་ཡིན་ལབ་ཡིན་པ། ད་ང་རང་སྙོབ་ས་ལ་ལབ་ཀྱི་ར་ད། ད་འོན་ཏེ་ཚོ་བསམ་པ་ད་ང་ཁ་སང་དེ་ལས་ང་སྤྱི་ཟླ་10པ་གི་པི་རི་ཡོཌ་སླེབས་ཚོ་བསམ་པ་ལ། སྤྱི་ཟླ་ཏ་རིག་17ལ་སླེབས་པ་རེད། ངོ་ཆེན་ཏ་རིག་18ལ་སླེབས་ཉི་མ་གཅིག་ད་ག་ཡ་མ་ར། ཨ་ནི་18ལ་སླེབས་ཚོ་བསམ་པ་ལ། ནམ་རྒྱུན་ད་པི་རི་ཡོཌ་མ་སླེབས་སྔོན་ང་ཧ་འུར་གྲང་བ་མང་པོ་བབས་པས་འགྲོ། ད་པི་རི་ཡོཌ་མ་སླེབས་སྔོན་ང་ག་དུས་ནས་འོང་དུས་གྲང་བ་མང་པོ་བབས་ཀྱི་རེད། ཨ་ནི་ཧ་གོ་གི་ཡོད། ད་ང་པི་རི་ཡོཌ་མ་སླེབས་སྔོན་ཡོད། ད་ད་ལན་དེ་ལ་པི་རི་ཡོཌ་སླེབས་པ་ང་ཧ་གོ་ར་གོ་མ་སོང་། པི་རི་ཡོཌ་སླེབས་ཤག་ཡོད། ཨ་ནི་སླེབས་པ་མ་ཟད་ཉི་མ་གཉིས་པ་དེ་ལ་སྤྱི་ཟླ་དགུ་པ་འདྲ་བོ་གཅིག་པ་གཅིག་རྐྱང་རེད་ཤག་ཀློཊ་ཆེ་མི་འདུག་ཟུག་ཆེ་རྒྱབ་མ་སོང་ར། ད་འདི་བྱེད་དུས་བསམ་པ་ལ་ད་ང་རང་འགྲམ་ལ་ད་ངའི་ཨ་མ་པི་རི་ཡོཌ་སླེབས་ཡོད་མ་ར། ངའི་སྤུན་ཀྱག་ཁ་ས་ཁོ་གི་སྐྱེ་དམན་ཡོད་ར། སི་སི་རེན་ལོ། མོ་པི་རི་ཡོཌ་སླེབས་ཡོད་ར། ད་ངས་མོ་ལ་ལབ་ཡིན་པ། ཨ་ནི་ཨེ་འདྲ་བྱེད་ན་ཡག་པོ་འདུག་ད་ང་རང་ཡག་པོ་ཕན་སོང་། ད་ངས་ག་རེ་བྱེད་རེད། ངས་ཌའེཊ་བྱེད་རེད། ངས་ཌའེཊ་ག་རེ་བྱེད་ལབ་ན། ཀི་ཊོ་ཇེ་ནིག་ཌའེཊ་ལབ། ད་འདི་ཌའེཊ་འདི་ལ་མིང་གཉིས་འདུག་གཅིག་ཀི་ཊོ་ཇེ་ནིག་ཌའེཊ་ལབ་འདུག་གཅིག་ཧའི་ཕེཊ་ཌའེཊ། ཧའི་ཕེཊ་ཌའེཊ་ག་རེ་བྱེད་ལབ་ཡོད་ལབ་ན། འདི་ཌའེཊ་འདི་ལ་ར་ཞག་རྩི་དཔེ་མང་པོ་དགོས་འདུག་ད་ཞག་རྩི་ང་ཚོ་གཟུགས་པོ་ལ་ཞག་རྩི་མང་པོ་དགོས་འདུག་ད་འདི་ངས་སྤྱི་ཟླ་དགུ་པའི་ཏ་རིག་1ནས་འགོ་བཙུགས་རེད། ཨ་ནི་སྤྱི་ཟླ་དགུ་པའི་ཟླ་གཞུག་ལ་ཡང་ང་པི་རི་ཡོཌ་ནོར་མལ་རྦད་ཁོ་ར་ལི་ཀུའིཌ་རེད་ཤག་ཀློཊ་ཆེ་མི་འདུག་ར། སྤྱི་ཟླ་10པ་ལ་ཀློཊ་ཆེ་མི་འདུག་ད་ངེད་ཀྱིས་མོ་ལ་བཤད་དུས་བསམ་པ་ལ། ཨ་ནི་ཁོ་གིས་ད་འདི་ཨ་ཅག་གིས་བུ་མོ་མང་པོ་ཅིག་ལ་བཤད་ཐུབ་ན་ཡག་པོ་ཡོང་ས་རེད་ལབ་ནས། ཨ་ནི་ངེད་ཀྱིས་འདི་ག་ས་བརྙན་ཐུང་གི་བརྒྱུད་ནས་བཤད་ན་ད་མི་མང་པོ་ཅིག་ཧ་གོ་གི་རེད། ཨ་ནི་གཅིག་གིས་གཅིག་ལ་བཤད་གི་གཅིག་གིས་གཅིག་ལ། ང་སྔོན་མ་ག་ཅིག་བཤད་མེད་ལབ་ན། ང་རང་དང་པོ་ཉིད་ནས་ད་ཡང་སྤྱི་ཟླ་10པ་དེ་ལ་གལ་སྲིད་ཡང་ཀློཊ་སླེབས་བྱས་ན་ངའི་ལབ་རྒྱུ་དེ་ནོར་རྒྱུ་རེད་བསམ་ཟེར་རོ། དེ་བཞིན་ང་ལབ་ཀྱི་མེད་བསམ། སྤྱི་ཟླ་10པ་ལ་ད་ག་རང་སླེབས་ཟེར་རོ། ད་ང་རང་ཨེགས་པི་རི་ཡེན་སི་ང་རང་ཉམས་མྱོང་རོ། ང་རང་ཉམས་མྱོང་དེ་ད་ཕར་ཕྱོགས་ཅིག་ལ་བཤད་ན། ཕར་ཕྱོགས་ཀྱིས་ཡང་ ཁོ་རང་ཚོ་དགའ་བོ་ཉེ་བོ་ལ་བཤད་ཀྱི་ར། ཡང་དགའ་བོ་ཉེ་བོ་དེ་གིས་སོ་སོ་ལག་ལེན་བསྟར་ན་མ་གཞི་ཡོང་གི་མ་རེད། ལག་ལེན་མ་བསྟར་ནས་ཁ་ནས་ལབ་བསྡད་ན་ཡོང་གི་མ་རེད་ར། ད་ང་ལག་ལེན་བསྟར་ཡིན་པ། ལག་ལེན་བསྟར་ནས་ཡིན་ནའི་ཌའེ་ཊི་དང་པོ་བྱེད་དུས་དཀའ་ངལ་ད་འདུག་ར། དཀའ་ངལ་ག་རེ་བྱེད་འདུག་ང་ཚོ་གཟུགས་པོ་ནང་ལ་ཨིན་སུ་ལིན་ག་ཚོད་ཀྱི་མང་ང་ཡོད་ན་ར། ཨིན་སུ་ལིན་ལབ་དུས་ཙམ་པ་ལ་མི་དེ་ཚོ་གི་སྙིང་རྗེ། བྷ་ལཌ་ཤུ་གར་གཅིག་པུ་ལ་གོ་གི་འདུག་མི་ཁ་ཤས་ཀྱིས། སྨན་ཁང་ལ་སྟོན་ག་འགྲོ་ན་ང་ཚོ་PCOD་གི་དཀའ་ངལ་དེ་མི་འདུག་བཤད་ན་PCOD་འདུག་ལབ་ན་ཁོང་ཚོ་གིས་བརྟག་དཔྱད་ག་རེ་བྱེད་བཅུག་ལ་བརྟག་དཔྱད་བྱེད་བཅུག་ཚང་མ་འདིར། རུཊ་ཀོ་སི་ལབ་ཀྱི་ར། རུཊ་ཀོ་སི་ད་རྩ་བ་གཏིང་མ་དེ་ན་ཚ་གི་རྩ་བ་གཏིང་མ་དེ་མ་རེད། རྩ་བ་གཏིང་མ་དེ་ག་རེ་ལབ་ན་ང་ཚོ་གཟུགས་པོ་ནང་ཨིན་སུ་ལིན་མང་དྲགས་ཡོད། གཟུགས་པོ་ནང་ལ་ཨིན་སུ་ལིན་ག་ཚོད་ཀྱི་མང་ཡོད་ན་འདི་གམ་གྱི་ད་བྷ་ལཌ་ཤུ་གར་ག་ལ་བར་ད། གཟུགས་པོ་ནང་ལ་ཨིན་སུ་ལིན་ག་གམ་གྱི་མ་འདི་གམ་གྱི་ད་ན་ཚ་ག་རེ་ཡིན་ན་ལི་ཝར་དང་འབྲེལ་བ་ད་ལི་ཝར་ཡིན་ནའི་རེད། ང་ཚོ་ད་ལྟ་PCOD་ལབ་ཀྱི་འདུག་བུ་སྣོད་ཀྱི་འདི་ཨོ་ཝ་རི་གི་སིསི་དེ་ཚོ་འདུག་དེ་ཚོ་ཚང་མ་འོ་དེ་ནི་སླེབས་ཡོད་རེད་ད། ད་འདི་རྦད་རི་ཝར་སི་བྱས་ལ་PCOD་རི་ཝར་སི་བཟོ་ཡ་ཡོད་རེད་ད། རི་ཝར་སི་ག་འདྲས་བཟོ་ཡ་ཡོད་རེད་ལབ་ན། དང་ཤོས་འདི་ག་རེ། ཀར་བོ་ཧའི་ཌེ་ཊི་ང་ཚོ་ཟ་ཡའི་རིགས་ན་ང་ཚོ་ཚང་མ་ཌའེ་ཊི་དང་འབྲེལ་བ་ཡོད་རེད་ད། སྨན་ཟ་དགོས་སྨན་གཅིག་ཀྱང་ཟ་དགོས་མ་རེད་ཁྱོད་ཚོ། ག་རེ་འབྲེལ་བ་ཡོད་རེད་ཚང་མ་ཌའེ་ཊི་དང་འབྲེལ་བ་ཡོད་རེད། ག་རེ་ལབ་ན་དང་ཤོས་འདི་ག་རེ། ཀར་བོ་ཧའི་ཌེ་ཊི་རྦད་ཁོ་རང་ཉུང་དུ་བཏང་། ཀར་བོ་ཧའི་ཌེ་ཊི་འདི་ཚོ་ག་རེ་ག་རེ་ལ་ཡོད་རེད། འབྲས་དང་གྲོ་དང་ཁ་ས་གྲོ་དང་མང་པོ་ཡོད། འདི་ཚོ་ཚང་མ་ལ་ཀར་བོ་ཧའི་ཌེ་ཊི་ཡོད་རེད། གཉིས་པ་དེ་ལ་ད་ལྟ་ཤུ་གར་རིགས་འདུག་ཤུ་གར་རིགས་མངར་མོ། མངར་མོ་ལབ་ན་ཤིང་ཏོག་ཁུ་བ་གི་ཚུད་ཀྱི་ཡོད་རེད་ད་མངར་མོ། ཨ་ནི་ད་ལྟ་གུར་ཤིམ་འདི་ཚོ་མངར་མོ་འདི་ད་ནེ་ཅུ་རལ་ར། ཧ་ནི་ནེ་ཅུ་རལ་རོ་ཧ་ནི་ཡིན་ན་ནེ་ཅུ་རལ་རེད། འདི་ད་མངར་མོ་སྤྲད་རྒྱུ་མ་རེད་ལབ་ནི་མ་རེད་ད། འདི་ཟ་ཡ་མ་རེད། མངར་མོ་ཤིང་ཏོག་ཁུ་བ་གི་ཟ་ཡ་མ་རེད། ཨེ་པལ་རིགས་ད་ག་རེ་ནས་ཟ་ཡ་མ་རེད་ད། ཤིང་ཏོག་ག་རེ་ཟ་ཡ་ཡོད་རེད་ལབ་ན། སི་ཊོ་བེ་རི་བེ་རི་རིགས་ཅིག་འདུག་བླུ་བེ་རི་ལབ་ཡ་དང་དེ་ཚོ་ཟ་ཡ་ཡོད་རེད་ད་ར། མངར་མོ་རིགས་འདི་སྤང་། ཨ་ནི་ནང་ནས་ཡོད་རི་ཕའིན་ཨོ་ཡལ་ལབ་ཞིག་འདུག་རི་ཕའིན་ཨོ་ཡལ་འདི་མེད་པ་བཟོས། རི་ཕའིན་གྱི་ཚབ་ལ། འདི་ག་ལབ་དགོས་རེད། གྷི་འདུག་གྷི། གྷི་ཡག་ཤོས་ད་བྱུང་ན་གྷི་ཡག་ཤོས་རེད། མ་བྱུང་ན་ཨ་ནི་སར་སོ། སར་སོ་ཟ་ན་ར་གཟུགས་པོ་ལ་རྦད་གནོད་ཉུང་བ་རྦད་ཁོ་རང་ཉུང་བ། སྣུམ་ནག་པོ་འདི་རོ། སྣུམ་ནག་པོ་དེ་སར་སོ། འདུག་ཟ་ན་དྲི་མ་བཟོ་ཡོད་རེད་སར་སོ། སྣུམ་ལ་ཚ་བོ་བཟོས་ཚར་ན་དྲི་མ་རྦད་མེད་པ་ཆགས་ཡོད་རེད། ཨེ་འདྲ་ཞེད་སྣང་ཚ་བོ་འདྲ་མི་ཁ་ཤས་ཀྱིས་ཞེད་སྣང་ཚ་བོ་ཞེ་བཟོས་བཞག་གི་འདུག་སར་སོ་ད་དྲི་མ་ཡོད་བཟོ་འདུག་འདྲ་ལབ་ཀྱི་འདུག་འོན་ཏེ་ཡོད་མ་རེད་ཅེ། ད་ང་རང་ཉམས་མྱོང་ཡིན་པ་འོན་ཆེ་ནི་ང་ཤེས་ཀྱི་ཡོད་ར། ད་ང་རང་འགྲོ་ཆ་བཞག་ན། ཉི་མ། ཞོགས་ཀས་ལངས་དུས་སྒོ་ང་ཟ་གི་ཡོད། ཉིན་གུང་ད་པྲོ་ཊིན་གཟུགས་པོ་ལ་པྲོ་ཊིན་རག་པ་འདི་ཟ། ཨ་ནི་དགོང་དག་ཏོག་ཙམ་ད། ག་ལ་ལའིཊ་ས་ལཌ་འགྲོ་ཟ་ན་ཡང་འགྲིག་གི་རེད། ཨ་ནི་ཡང་ན། དགོང་དག་ཡང་། སྒོ་ང་འགྲོ་ཕ་རའི་འགྲོ་བྱས་ནས་ཟ་ན་ཡང་འགྲིག་གི་རེད། ད་ང་ཚོ་གཟུགས་པོ་ལ་དགོས་ཡ་མེན་འདི་ག་རེ་ལབ་ན། འདི་རེད་ག་རེ་ཟ། ཕེཊ་དང་པྲོ་ཊིན། ཨ་ནི་ད་ལྟ་ཌྲའི་ཕུ་རུཊ་དང་ཨལ་མོན་བ་དམ་ཡོད་བ་དམ་བྱས། ཨ་ནི་སྟར་ཀ་ཡོད་སྟར་ཀ། འོ་འདི། སྟར་ཀ་དང་བ་དམ་ད་ག་རང་ཟ་གི་ཡོད་ང་ར། འདི་བྱས་ཨ་ནི། ང་ར་ནམ་རྒྱུན་ནི། འདི་ཞུ་ན་གི་ཡོད་དེ་ཨེབ་ཌོ་མི་ནལ་པེན་ལབ་ར་ད་དེ་ང་ཚོ་དེ་གཅིན་པ་བཏང་ས་གི་སྒང་གྲོད་ཁོག་གི་བར་ལ། ད་ང་ཀི་ཊོ་ཌའེ་ཊི་བྱེད་ནས་བྱེད་ནས་ང་འདི་རྦད་བརླགས་ར་འདི་ན་ཡ་འདི་རྦད་ཁོ་རང་བརླགས། འདི་བརླགས་སོང་། ཨ་ནི་ད་ལྟ་པི་རི་ཡོཌ་ལ་སོགས་ཨ་ནི། ད་ང་ཚོ་PCOD་གི་སིམ་ཊམ་ཁ་ཤས་ག་རེ་ཡོད་ལབ་ན། འདི་ཡོད། པི་རི་ཡོཌ་ཏག་ཏག་མ་སླེབས། ད་PCOD་གི་སིམ་ཊམ་ར་འདི་ཚོ་ཚང་མ་པི་རི་ཡོཌ་ཏག་ཏག་མ་སླེབས་མི་ཁ་ཤས་འདུག་ད་ལན་ཟླ་བ་དེ་པི་རི་ཡོཌ་སླེབས་མ་སོང་ལབ་འགྲོ་ཞིག་འདུག་འོ་འདི་སིམ་ཊམ་རེད། PCOD་གི་སིམ་ཊམ། ཨ་ནི་ཁ་ཤས་གདོང་པ་ལ་འབུར་ཏོ་མང་པོ་སྐྱེ་གི་འདུག་འདི་ཚོ་ཚང་མ་PCOD་གི་སིམ་ཊམ་ཡིན་སྲིད་པ་ར། འདི་བྱས་ཨ་ནི། སི་ཀིན་ཨིན་ཕེག་ཤན་སླེབས་ཀྱི་འདུག་ཨ་ནི་ང་ཚོ་ཁ་ཤས་སི་ཊྲེས་ཁ་ཤས་སྙིང་རྗེ་སི་ཊྲེས་ལེན་དགོས་མེད་ནས་ཀྱི་ཅིག་འདུག་སི་ཊྲེས་ཆ་ཆོག་ཆོག་འདུག་འདི་བྱས་ཨ་ནི་ཌི་པི་རེ་ཤན་འདི་ཚོ་ཚང་མ་ར་PCOD་གི་སིམ་ཊམ་ལ་ནད་རྟགས་ལབ་པ་རེད། ནད་རྟགས་འདི་ཚོ་ནད་རྟགས་རེད། ད་ཁྱོད་ཚོ་ཡ་ག་ལབ་དགོས་རེད། ཅིག་ཌའེ་ཊི་འདི་ཅིག་ཐབས་ཤེས་བྱེད་ད་ར། ཐབས་ཤེས་བྱེད་ནས་དམིགས་བསལ་གྱི་ཌའི་བི་ཊིས་ཡོད་རྒྱུ་དེ་ཚོ་ད་ལམ་སང་དྲག་གི་རེད། ཌའི་བི་ཊིས་དྲག་གི་འདུག་ཌའི་བི་ཊིས་ད་ང་མེད་ར། ཡིན་ནའི་འདི་ཌའི་བི་ཊིས་ཀྱི་པེ་ཤེན་ཁོ་རང་ནད་པ་ཁོ་རང་གི་ལག་ལེན་བསྟར་ནས་དྲག་རྒྱུ་འདུག་རྐང་པ་ཚང་མ་པགས་པ་བུད་ཀྱི་ཡོད་ལ་ནམ་རྒྱུན་ནས་ར། ད་ཁོ་འདི་བྱེད་ནས་ཀི་ཊོ་ཌའེ་ཊི་བྱེད་ནས་དེ་ཚོ་ཚང་མ་བརླག་ཤག་ར་ཁོ་རང་རང་། ཨ་ནི་ང་རང་འགྲོ་ཡོད་ན་འདི་ཨེབ་ཌོ་མི་ནལ་པེན་འདི་བརླག་སོང་། ཨ་ནི་པི་རི་ཡོཌ་གི་དཀའ་ལས་ཡོད་ར། ཨི་རེ་གུ་ལར་ད་མེད་ང་པི་རི་ཡོཌ། ཡིན་ནའི་པི་རི་ཡོཌ་སྐབས་སུ་ང་ཀློ་ཊི་མང་པོ་དཔེ་ཐོན་གྱི་ཡོད། ཨ་ནི་ཟུག་ཧ་ལས་པ་རྒྱག་གི་ཡོད། འདི་རྦད་ཁོ་རང་བརླག་ཟེར་ར་ཡ། ཨ་ནི་གཟུགས་པོ་ཡོད་དེ་ཨེག་ཊིབ་ཚ་ཆགས་ཡ་ཅིག་ཡ། འོ་ནི་གཉིད་ཀྱི་འོ་ན་གཉིད་ཀྱི་སྐྱིད་པ་ཁོ་ཡ་ཅིག་ཡ། ད་ང་འདིའི་མཉམ་དུ་ར་ཝི་ཊ་མིན་D3་བཏང་གི་ཡོད། Omega-3 plus vitamin D། ཝི་ཊ་མིན་D3་བཏང་གི་ཡོད། ཨ་ནི་ཝི་ཊ་མིན་D3་འདི་གི་ག་རེ་ཝི་ཊ་མིན་གལ་ཆེ་ཤོས་ཅིག་རེད། ཝི་ཊ་མིན་D་ལབ་དེ་ར། ཝི་ཊ་མིན་D3་གི་ག་རེ་བྱེད་ཀྱི་ལབ་ན། ང་ཚོ་གཟུགས་པོ་ནང་ལོགས་ལ་ཀལ་ཤི་ཡམ་པྲོ་ཌིའུ་སི་བྱེད་ཀྱི་ཡོད་རེད། ད་ཡིན་ནའི་གི་འདི་ཀལ་ཤི་ཡམ་འདི་ག་པར་འགྲོ་མ་འགྲོ་ལབ་དེ་ཝི་ཊ་མིན་D་གི་བྱེད་ཀྱི་མ་རེད། ལས་ཀ་མ་རེད། ད་འདི་ཀལ་ཤི་ཡམ་འདི་ག་པར་འགྲོ་མ་འགྲོ་འདི་ཝི་ཊ་མིན་K2་འདི་མཉམ་པོ་བཏང་དགོས་རེད། ཨ་ནི་ང་ཚོ་གཟུགས་པོ་འགྲོ་ས་ཀལ་ཤི་ཡམ་ག་པ་ལ་འགྲོ་འོ་དོ། ད་མིག་ནང་ལ་ཀལ་ཤི་ཡམ་ཆགས་ན་ཨ་ནི་མིག་ཀེ་ཊ་རེག་ཆགས་དོ། ང་ཚོ་མིག་གཤག་བཅོས་བཏང་གི་ཡོད་དེ་ཚོ་ཚང་མ་འོ་འདི་རེད་ད། ཨ་ནི་ཝི་ཊ་མིན་D3་མཉམ་པོ་ང་K2་བཏང་གི་ཡོད། ཨ་ནི་འདི་མཉམ་པོ་ཨ་ནི་ཝི་ཊ་མིན་E་བཏང་གི་ཡོད། ཨ་ནི་ཁྱེད་ཚོ་གལ་སྲིད་མིག་དང་སི་ཀིན་གྱི་ཆེད་དུ་དགོས་ན་ཝི་ཊ་མིན་A། ང་ཝི་ཊ་མིན་འདི་ཚོ་གསུམ་བཏང་གི་ཡོད། ཨ་ནི་ཉི་མ་གཅིག་ལ་ཆུ་ལི་ཊར་2་ད་ཡིན་གཅིག་མིན་གཅིག་བཏུང་གི་ཡོད་ར། ད་འདི་མཉམ་པོ་ང་ཇ་བེད་སྤྱོད་ཉི་མ་གཉིས་ང་ཇ་བེད་སྤྱོད་གཏོང་དུས་ད་ཕལ་ཆེར་ང་ལི་ཀུའིཌ་ཡོད་གཟུགས་པོ་ནང་ལི་ཊར་2་དང་ཕྱེད་ཀ་ད་ཉུང་མཐའ་ལ་ང་འགྲོ་འོར་ད། འོན་ཕྱིན་ཆུ་མང་པོ་བཏུང་གི་ཡོད། འདི་བྱས་ནས་ང་གཟུགས་པོ་བེད་ཁོ་ར་ད་དེང་སང་བེད་སྐྱེ་བ་འདུག་ད་ཡིན་ནའི་སྙིང་རྗེ་མི་ཁ་ཤས་ཨེ་འདྲ་ལབ་ཀྱི་རེད་ད། ཡུན་རིང་པོ་ཅན་མཐོང་ར། ང་རང་གི་ཧའིཊ་འདྲ་ཆ་བཞག་ན་ར། ང་ལ་ཀི་ལོ་49་དགོས་འདུག་ར། ང་ཀི་ལོ་བེད་ཁོ་ར་ཨོ་ཝར་རེད། 56་ཡིན་རེད། ཁ་སང་ཌའེཊ་འགོ་བཙུགས་དུས། ད་ང་ད་ལྟ་ཀི་ལོ་51་ཡིན་འདྲ་སླེབས་ཡོད་རེད་ར། ད་མི་སྙིང་རྗེ་ངོ་ཤེས་པ་ཡིན་འདྲ་ཐུག་དུས་ཙམ་པ་ལ་ཨ་མ་རྐང་པ་ལ་ཆ་རྐང་པ་ཅིག་ཆ་བཞག་ནད་པ་འདྲ་ཆ་བཞག་ལབ་ཀྱི་རེད་ད། ཨོ་ཅིག་ལབ་ཀྱི་རེད་ད་སྙིང་རྗེ། སུ་ཡིན་ནའི་སྙིང་རྗེ་ཁོང་ཚོ་སྡུག་ཅག་བྱས་ནས་ལབ་ཀྱི་མ་རེད། ཁ་ཤས་ཡོད་སྙིང་རྗེ། ཨ་རྐང་པ་ཆ་བཞག་སྤྱི་བཏང་མི་འདུག་མི་རྒྱགས་པ་ཡིན་ན་ཡོད་ཧེལ་ཐི་བྱེད་རོགས། ན་ཚ་ཅི་མི་སྐྱོན་འདི་བརྩི་དགོས་རེད་ད། སྤྱི་ཚོགས་ངས་ལབ་ཀྱི་འདུག་མེ་ཊྲིག་སི་འདི་ན་ཁར་འདུག་རེད་ད། འདི་བདེན་པ་མ་རེད། འདི་དངོས་གནས་མ་རེད། དྲང་པོ་མ་རེད་ལབ་ཡིན་པ། ཨ་ནི་ལ་ད་ཨ་ཅེ་ཀོན་ཊི་ནིའུ་བྱེད། ཨ་ནི་ར་མི་གི་ལབ་ཀྱི་རེད། མ་རྐང་པ་ཅིག་ཆ་ཁ་སང་ཁྱོད་ལབ་ཡིན་པ། ང་དང་པོ་མཐོང་དུས་རྐང་པ་ཅིག་ཆ་བཞག་ནད་པ་འདྲ་ཆ་བཞག་ལབ། འོན་ཏེ་འོན་ཏེ་ལབ་ཟེར་ར། འོན་ཏེ་ལབ་དུས་ཙམ་པ་ལ་ཁོང་ཁྲོ་མ་ཟ་ལོ་ལམ་སང་། འདི་ད་ཕར་ཕྱོགས་ཀྱི་ང་ཚོ་གི་ཨེག་ཤན་ག་རེ་ལབ་ན་ང་ཚོ་སྐམ་པོ་བཟོས། འདི་ང་ཚོ་གི་ཨེག་ཤན་རེད། ཁོང་ཚོ་གི་རི་ཨེག་ཤན་ག་རེ་ལབ་ན། ཁྱོད་སྐམ་པོ་ཆ་བཞག་ཨ་ཅག་ཨ་ཅག་ཁྱོད་རྐང་པ་ཆ་བཞག་ནད་པ་འདྲ་ཆ་བཞག་ལབ། འོན་ཏེ་ཁོང་ཚོ་གི་རི་ཨེག་ཤན་རེད། ག་ཡ་མ་རེད། འོན་ཏེ་འགྲོ་སྟངས་རེད། ག་ཡ་མ་རེད། ཁོང་ཚོ་སྙིང་རྗེ་སྐམ་པོ་འདྲ་མཐོང་གི་རེད། ཡིན་ནའི་གི་སོ་སོ་ནང་ལོགས་ལ་གཟུགས་པོ་བདེ་བོ་དང་སྐྱིད་པོ་ཡིན། སོ་སོ་ཧ་གོ་གི་ར། ང་རང་ཁྱོ་ག་འདྲ་ཆ་བཞག་ནས་ཁོ་ཌའེཊ་བྱེད་ནི་ཀི་ལོ་དགོས་ཡ་ཀི་ལོ་10་ཆག་ཡོད་རེད་ད། ཁོ་ཀི་ལོ་དགོས་ཡ་དེ་65་ཏག་ཏག་སླེབས་ཡོད་རེད་ཁོ་ཡོད། ཨ་ནི་ཕར་ཕྱོགས་ཨ་ཅག་ཅིག་གིས་ང་ལ་ག་རེ་ལབ་ཟེར་ན་སྙིང་རྗེ་ཁོ་དཔེ་སྐམ་པོ་ཆགས་འདུག་ད། ཁོ་རང་འགྲམ་ལབ་མ་སོང་། ཨ་ཅག་སྙིང་རྗེ་བསམ་བློ་ད་དེ་བཏང་ཤེས་ཀྱི་འདུག་ར། ཁོ་འགྲམ་ལབ་མ་སོང་། མོ་ཁོ་དཔེ་སྐམ་པོ་ཆགས་འདུག་ད། ཁྱོད་ཁ་ལག་ཟ་བཅུག་ལབ་ཟེར་ར། ཨ་ནི་ངས་ག་རེ་ལབ་ཡིན་ལབ་ན། ཁོ་གལ་སྲིད་གཟུགས་པོ་བདེ་བོ་མེད་དང་གཟུགས་པོ་ན་ཚ་ཡོང་གི་ཡོད་ན་སྐྱིད་པོ་མེད་རྒྱུ་ཡོད་ན་ཁོ་གིས་ང་ལ་ཌའེཊ་བྱེད་ལབ་ཀྱི་མ་རེད་ཨ་ལེ། ངའི་ཁྱོ་ག་ར་ང་ལ་ཌའེཊ་བྱེད་ལབ་ཀྱི་མ་རེད་ཨ་ལེ། ཁོ་གཟུགས་པོ་དཔེ་སྐྱིད་པོ་ཡ་བདེ་བ་ཁོ་ཡི་ནམ་རྒྱུན་བདེ་བ་ཟུག་རྒྱག་གི་འདུག་བེལ་ཊ་སྒར་ནས་ཡིན་གྱི་རེད་བསམ། བེལ་ཊ་སྒར་ནས་མ་རེད་དོ། ཡ་ཅི་མ་ཅི་ཚང་མ་གེས་ཀྱི་ཡིན་ས་ར། ཁོ་བསམ་པ་ཀིཌ་ནི་པྲོབ་ལེམ་ཨེ་འདྲ་ཡིན་ན་བསམ། གེས་ཀྱི་ཡིན་དུས་བསམ་པ་ཁོ་ཌའེཊ་ཚང་མ་ཌའེཊ་བྱེད་ནས་ཁོ་ན་ཚ་ཚང་མ་དྲག་དུས་ཁོ་མི་ཚེ་གང་སང་མི་ཚེ་གང་སང་ང་ཐུག་དུས་ནས་ང་གཉིས་དང་པོ་ཐུག་དུས་ནས་ཁོ་ལབ་ཀྱི་འདུག་ར། སྨན་ག་ཚོད་ཟ་ནས་བོད་སྨན་ཟ་དུས་བསམ་པ་ལ་སྨན་བཏང་དུས་དྲག་གི་འདུག་སྨན་མཚམས་བཅད་དུས་ཡང་མགོ་ནི་དམིགས་བསལ་གྱི་པོ་ལུ་ཤན་མང་པོ་ཡོད་ས་ལ་མོ་ཊ་ནང་ཏིས་འགྲོ་ར། ཊེན་ནང་ལ་ཀམ་བལ་ཡོད་ཨ་འདྲ་ཐག་ལ་ཡོད་མི་གྱོན་གྱི་ཡོད་ཡ། ཡོད་ར་ཆམ་པ་ལམ་སང་རྒྱག་ཡོད། ད་ཁོ་མི་འདི་ཨེ་ཨེ་ལ་གློ་རྒྱག་ཡ་དེ་མི་འདི་བེད་ཁོ་རང་ཉི་མ་ལྔ་ནང་ལ་བེད་དྲག་ད་ད་ལྟ་བར་དུ་ད་ཁོ་འོན་ཏེ་གློ་རྒྱག་འོ་མ་རེད་ད། ཨ་འདི་ལ་ཟུག་རྒྱག་ཡ་དེ་ཁོ་བེད་ལགས་ད་ར། འདི་ཁོ་ཀར་བོ་ཧའི་ཌྲེ་ཊི་ཅེས་བཏང་གོ་མ་རེད་གཟུགས་པོ་ནང་ལ་ཡོད། ད་ཁོ་ཀི་ཊོ་ཌའེཊ་བྱེད་དུས་ད་ཁོ་ད་ང་ལས་ཞེད་སྣང་ཚ་བྱེད་དུས་ང་ར། ཕྱི་ལོགས་འགྲོ་དུས་བསམ་པ་ལ་ད་ཟ་ཡ་ཡོད་མ་ར། འོན་ཅི་ནི་ང་འབྲས་འགྲོ་ད་བི་རི་ཡ་ནི་ད་མ་ཊན་བི་རི་ཡ་ནི་ཨེ་འདྲ་ཟ་གི་ཡོད་ད་ང་ར། ཁོ་ད་འདི་ཅེས་ཟ་གི་མ་ར། ང་ལ་ཁྱོད་ཨེགས་ཀིའུ་སི་སྤྲད་ཀྱི་འདུག་ལབ་ནི་ར་ལབ་ཀྱི་རེད་ཡ། ཡིན་ནའི་ཕྱི་ལོགས་འགྲོ་དུས་མ་ཟ་རང་ཟ་ལབ་ནི་ང་ཁོ་ད་སྡུག་རུ་རྒྱག་ནི་ཁ་ལག་ཟ་གི་མ་ར། འདི་མེད་ན་མེད་ན་ཟ་གི་མ། ཁོ་ད་འདི་འདྲ་སི་ཊི་རིག་བསྡད་རེད་ཡ། ཁོ་བེད་ཁོ་ཡག་པོ་ཆགས་ཙང་ང་ལ་སྙིང་རྗེ་ཁྱོད་ཀུ་ཅི་ཀུ་ཅི་ཌའེཊ་བྱེད་ད་གཟུགས་པོ་དཔེ་སྐྱིད་པོ་འདུག་ལབ་རེད་ང་། འོན་ཅི་ནི་ང་ཕ་གི་ལ་ད་འགོ་བཙུགས་ཐུབ་མ་ཟིན་ནས་ང་གཞིས་ཆགས་ལ་སླེབས་དུས་ཙམ་པ་ལ་ངས་འགོ་བཙུགས་ཡིན། ང་རང་ལ་དཔེ་ཕན་ཡོན་བྱུང་སོང་། ཨ་ནི་ད་ལྟ་གཟུགས་པོ་ནང་ལ་ཨིན་སུ་ལིན་ག་ཚོད་མང་ཡང་འདི་གམ་གྱི་ར་ཀར་བོ་ཧའི་ཌྲེ་ཊི་ཟ་ཡ་གི་ཅིག་ཡོད། ཀྲེ་ཝིང་འགྲོ་ལི་གི་ད་ཟ་སྙིང་བྲོ། ང་འབྲས་ཟ་སྙིང་བྲོ། འབྲས་ཟ་སྙིང་བྲོ་གི་འདུག་ཨ་ནི་ཅིག་མངར་མོ་རུ་མཐོང་ར་མངར་མོ་ཟ་སྙིང་བྲོ་གི་འདུག་ངའི་ཨ་མ་འགྲོ་ཆ་བཞག་ན་ང་ཉི་མ་དར་ཇི་ལིང་ལ་ཡོད་དུས་ངའི་ཨ་མ་ལ་ལབ་ཡིན་པ། ཨ་མ་ཌའེཊ་འདི་བྱེད་ཡ་ག་ཅི་ལབ་ན་ཨ་མ་མི་འདི་གློ་ལ་འདི་རེད་ཡ། ཨ་ནི་ལུད་པ་འགྲོ་དོན་འདི་རེད། ལུད་པ་ཚོ་ཉུང་དུ་འགྲོ་ས། ལུད་པ་ཚོ་དོན་འདི་རེད་ཡ། འདི་བྱས་ནས་ད་དང་པོ་ཡ་སོ་སོ་དགའ་བོ་ཉེ་བོ་སྤུན་ཀྱག་ཚོར་ལབ་ཀྱི་ར། གལ་སྲིད་ཁོང་ཚོ་འགྲིག་གི་འདུག་ལབ་ན་ཨ་ནི་ངའི་གྲོགས་པོ་གྲོགས་མོ་དགའ་བོ་གཞན་པ་ཚོར་ལབ་ཀྱི་ར། ད་ངའི་ཨ་མ་ལ་ལབ་ཡིན། སྤུན་ཀྱག་མང་པོ་ཅིག་ལ་དང་ཤོས་ཁྱོད་ལ་ཕོན་བཏང་ཡིན་ད། དང་ཤོས་ངས་ཁོ་ལ་ཕོན་བཏང་ཡིན། ཁོ་ལ་ཕོན་བཏང་ནས་ག་རེ་ལབ་ཡིན་ལབ་ན་ཁོ་ཇ་མངར་མོ་ཤི་མ་ཤི་གཏོང་གི་རེད། མངར་མོ་མ་གཏོང་མ་ཤི་མངར་མོ་དེ་དུག་རེད་འདུག་ད་ལབ། ཨ་ནི་ཡ་ད་ངའི་མ་ཉོ་སོ་སོ་འདོད་པ་ར་ཡ། ང་ཉན་གི་ད་མེད། ང་ད་ལྟ་ང་ཕོ་ལོ་བྱེད་ཀྱི་མེད་ད། ད་ང་འདིར་ཡང་སོ་སོ་ལ་ན་ཚ་བྱུང་ན་མ་ཤི་བྱེད་ཀྱི་མེད་ལབ་ངེས་བྱོས་ཨ། ཨ་ནི་ག་རེ་ཟེར་འོན་ཏེ་ང་ད་ལྟ་ད་ཕོ་ལོ་བྱེད་མེད་ར། ད་རྗེས་མ་མ་འོངས་པ། ད་བྱེད་ཐུབ་ན་ཡག་ཤོས་རེད། ད་དངོས་གནས་འོ་རེད། ད་འདི་ངས་ཡར་རྒྱས་འགྲོ་གི་མཐོང་གི་འདུག་མིག་གིས་ཡ། ཨ་མ་འགྲོ་ཡིན་ན་ཡ་འདི་ཌའེ་ཊི་འདི་ཕོ་ལོ་བྱེད་ན་ད་ཟླ་བ་ག་ཚོད་འགྲོ་གི་རེད། ཟླ་བ་གཅིག་འགྲོ་གི་རེད་ཡ། ཟླ་བ་གཅིག་ནང་ལོགས་ཁོ་ར་འདི་ཡར་རྒྱས་བྱོས་ར། སྔོན་མ་ཨ་མ་གི་གདོང་པ་གཅིག་ཡོད་རེད་ད། དེ་གཅིག་ན་ན་རྒྱུ་འགྲོ་བྱོས་ཡ། རྦད་ནོ་འགྲོ་ཡ། གདོང་པ་ལྟ་དུས་ཙམ་པ་ལ་ཡ། ད་ད་ལྟ་རྦད་ཁོ་ར་འདི་བྱས་ཡ་བྱོས། དེ་གཅིག་ངོ་མདོག་དེ་ཚོ་དེ་ཞིག་རང་བཞིན་གྱི་ཡག་ཏུ་འགྲོ། ཨ་ནི་ངའི་ཨ་མ་ལ་དེ་ག་རེ་ཟ་སམ་བུ་ས་དེ་ཚོ་ཟ་བཅུག་མེད། ཕྱི་ལོགས་ཀྱི་ག་ལོར་ད་ཁ་ལག་དེ་ཚོ་ཟས་དེ་ཚོ་ཀི་ཊོ་ག་ཅི་ཌའེ་ཊི་ལ་ཌའེ་ཊི་ག་ཅི་ཨ་གེན་སི་འགྲོ་གི་འདུག་པོ་ལི་སི་གི་པོ་ལི་སི་ལ་ཡོད་རེད། ད་ཀི་ཊོ་ཌའེ་ཊི་ག་ཅི་ག་རེ་ཁྲིམས་དང་འགལ་གི་འདུག་འོ་འདི་ག་ནི་ངའི་ཨ་མ་ལ་སྤྲད་ཀྱི་མེད། ག་རེ་དགོས་བྱོས། ཨ་ནི་ཨ་མ་མོ་རང་གི་ཡར་རྒྱས་འགྲོ་གི་མཐོང་གི་སེམས་པ་དགའ་གི་འདུག་ངས་ཡར་རྒྱས་འགྲོ་ཡའི་ཆེད་དུ་སྒྲིག་འཛུགས་ཚུལ་ཁྲིམས་དམ་པོ་འཁྱེར་འདུག་ད་ཚུལ་ཁྲིམས་དམ་པོ་འཁྱེར་མ་ཐུབ་ན་ཨ་ནི་ད་ལྟ་ང་འདི་ང་གྲ་སྒྲིག་མེད་ཨ། འདི་འདྲ་ཚུལ་ཁྲིམས་འཁྱེར་འོ་འདི་ང་བྱེད་ཀྱི་མེད། ཡིན་པས་ན་ང་རང་ད་ཤ་དང་ཚང་མ་སྤངས་ཚར་རེད་ཨ། ད་ཀི་ཊོ་ཌའེ་ཊི་ལབ་ཚར་ན་ཤ་ཡིན་ངེས་པར་དུ་ཟ་དགོས་འདུག་ང་རང་ད་འདིར་ད་བྱམས་དང་སྙིང་རྗེ་སྒོམ་ནས་ཁ་སང་ཉི་མ་ཁྱོད་ཚོ་ལབ་ཚར་ར། བྱམས་དང་སྙིང་རྗེ་སྒོམ་བྱས་མི་འདུག་ཤ་སྤང་བ་ཡིན་ར། ཡིན་ན་ཀི་ཊོ་ཌའེ་ཊི་ལ་ཤ་དེ་ད་ངེས་པར་དུ་ར། ཁ་ཅིག་ན་ཤ་དེ་ལ་པྲོ་ཊིན་ཡོད་ན་མེད་ན་ཤ་དེ་རེད་འདུག་ར། ང་རང་ད་ཀི་ཊོ་ཌའེ་ཊི་བྱེད་ཐུབ་ས་མ་རེད་ལབ་ན་འགྲིག་གི་རེད། ད་ཁ་ཅིག་ན་བྱམས་དང་སྙིང་རྗེ་མི་ཚེ་གང་ཚ་ད་གང་ཐུབ་ཐུབ་ང་རང་གིས་ད་འབད་བརྩོན་བྱས་ཡིན། ད་ཤ་མ་ཟ་ཡ་གི་ཡ། ད་ཉི་མ་གཅིག་ད་ཌོག་ཊར་འགྲོ་ལས་བྱེད་མི་འདུག་ད་ཁྱོད་ཤ་དགོས་འདུག་འདི་སློབ་གསོ་འགྲོ་རྒྱག་ན་ཡ་ད་མ་ཟ་ཀ་མེད་འགྲོ་ར། འོན་ཏེ་མ་གཏོགས་གཞན་པ་ད་ང་ད་འདི་ག་རེ་ཟ་བྱམས་དང་སྙིང་རྗེ་རང་ག་བ་ག་བ་སྐྱེ་ག་ད་མ་ཐུབ་པ་དོ་ཡ། ང་རང་གིས་ད་འདི་འབད་བརྩོན་བྱེད་ཡིན། ང་རང་གིས་ད་འདི་ར་ང་རང་གི་བསམ་པ་འགྲོ་ད་ད་ག་རང་ཡིན་ར། གཞན་པ་ཁྱོད་ཚོ་ཤ་ཟ་མཁན་འགྲོ་འདི་ཡིན་ན་ཀི་ཊོ་ཌའེ་ཊི་འདི་ཕོ་ལོ་བྱེད་ན་ཡག་པོ་འདུག་ཨ་ནི་ཨ་ཅག་གིས་མུ་མཐུད་ལབ་ད། ཨ་ནི་ངའི་ཨ་མ་ལ་འདི་བྱེད་ཌའེ་ཊི་བྱེད་ལབ་ཡིན་པ། ང་འོ་འདི་དར་ཇི་ལིང་ལ་ཡོད་རེད། ང་ཚོ་ལ་ཀི་ཊོ་ད་ང་ཚོ་ལ་ཀི་ཊོ་མེན་དང་པོ་ཨིན་ཊྲོ་ཌིའུ་སི་བྱེད་མཁན་འདི་དར་ཇི་ལིང་ནས་རེད་ར། ཨ་ནི་མིང་ལབ་ན་འགྲིག་གི་རེད། དར་ཇི་ལིང་ནས་རེད། ཁོ་རང་གི་མཚན་ལ་བསྟན་འཛིན་འཇམ་དབྱངས་ལགས་རེད། བསྟན་འཛིན་འཇམ་དབྱངས་ལགས་ལོ་འདི་50 པ་ལ་སི་རེད། ཡིན་ནའི་ད་ལྟ་གཟུགས་པོ་གནས་སྟངས་བརྗོད་ར་50 པ་ལ་སི་འདྲ་བོ་ཡོད་མ་རེད་ར། ཁོ་ད་ཁོ་རང་ཌའེ་ཊི་མེན་ཊེན་བྱེད། ཁོ་རང་ཟ་སྟངས་བཏུང་སྟངས་ཀར་བོ་ཧའི་ཌེ་རེ་ཊི་ཞེ་དྲག་བཏང་གོ་མ་རེད་གཟུགས་པོ་ནང་ལ་ར། ད་ཀར་བོ་ཧའི་ཌེ་རེ་ཊི་ན་ག་རེ་ཡིན་མེད་དེ་ཁྱོད་ཚོ་གུ་གལ་ནས་སར་ཆི་བྱེད་ད། ཀར་བོ་ཧའི་ཌེ་རེ་ཊི་ཁ་ལག་ནོ། ཀར་བོ་ཧའི་ཌེ་རེ་ཊི་ལབ་དུས་ཙམ་པ་ད་ང་ཚོ་ནམ་རྒྱུན་ནས་ག་ཅི་ཤེས་འོ། དཔེ་མང་པོ་རེད། ཡིན་ནའི་ར་ད་ང་ཚོ་ཟ་ཡ་དེ་གི་དམིགས་བསལ་དེ་ག་རེ་ལབ་ན། ཅིབ་སི་འདྲ་ཟ་གི་ཡོད་ཨ། ཇང་ཕུཌ། ཇང་ཕུཌ་ལབ་ཀྱི་ར། ད་ཅིབ་སི་དང་ང་ཚོ་ཕྱི་ལོགས་ནས་ད་གོལ་ག་པ། ས་མོ་ས། འབྲས། ནང་གི་འབྲས། རྩམ་པ། ད་ཨ་ནི་ཨ་ཊ། དེ་ཚོ་ཚང་མ་ལ་ཀར་བོ་ཧའི་ཌེ་རེ་ཊི་ཡོད་རེད། ད་ཁ་ཤས་སྙིང་རྗེ་ཨ་ཊ་ལ་དེ་ཨེ་འདྲ་ལབ་ཞིག་འདུག་ཨ། དེ་ཉུང་ང་ཡ་རེད། ཨ་ཊ་ཟ་བ་ལབ་ཞིག་མེད། འོ་དེ་རྩ་བ་ཉིད་ནས་མ་རེད་ཤག་རོང་ནམ་བར་རེད་དེ། རྦད་རོང་ནམ་བར་རེད་ཤག་འོ་དེ་ཡོད་ཨ། ཨ་ནི་ད་ཡང་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ད་ཡང་བག་ལེབ་གཅིག་ཟ་ན་ཡིན་པ་ཆ་ཞིག་ད་ར། ད་ཀར་བོ་ཧའི་ཌེ་རེ་ཊི་ཉུང་ཉུང་འགྲོ། ཉི་མ་གཅིག་ལ་ད་གྲམ་5་ཙམ་ཟ་ན་ཡིན་པ་ཆ་ཞིག་ར། རྦད་ཁོ་རང་འདི་ལ་སྡུག་རུས་ཞེ་པོ་དགོས་འདུག་ད་འདི་ཀི་ཊོ་ཌའེ་ཊི་འདི་ལ་སྡུག་རུས་ཞེ་པོ་དགོས་འདུག་ད་ཁོ་གི་ལ་ས། དང་པོ་ཉིད་འདི་ལ་ཨ་མ་ལ་ངས་ཁ་སང་དར་ཇི་ལིང་ནས་ལབ་ཡིན་པ། ཁ་ཅིག་ང་ཚོ་ལ་སྙིང་རྗེ་ཨིན་ཊྲོ་ཌིའུ་སི་བྱེད་མཁན་འདི་ཁོ་རང་རེད། བསྟན་འཛིན་འཇམ་དབྱངས་ལགས། བསྟན་འཛིན་འཇམ་དབྱངས་ལགས་ཁོ་རང་ད་ལྟ་ཕ་གི་ལ་བསྟན་འཛིན་ཇིམ་ལབ་ནས་ངོ་ཤེས་ཀྱི་ཡོད་རེད། ད་ལྟ་ཁ་སང་ཝོའི་སི་ཨོཕ་ཊི་བེཊ་ནང་ཕེབས་ར་ཁོ་རང་ར། ཁྱེད་རང་ཚོ་རེད་ར། ཁོ་དཔེ་འདིར་བོ་ཌི་བིལ་ཌར་རེད་འདྲ་རེད། ཁོ་རང་གིས་སྙིང་རྗེ་ངའི་ཁྱོ་ག་ལ་ཀི་ཊོ་ཌའེ་ཊི་འདི་ཨིན་ཊྲོ་ཌིའུ་སི་བྱས་རེད། ཨ་ནི་ག་རེ་ཟ་འོ་རེད། ག་རེ་ཟ་འོ་མ་རེད། ད་ལྟ་ངའི་སྐུ་ངོ་ཁྱེད་རང་ལོ་ཆུང་ཆུང་ནས་ཁོ་རང་དེ་གཟུགས་པོ་དེ་འདྲས་འདུག་ལབ། ད་གྲོད་ཁོག་རྦད་གྲོད་ཁོག་ཆེན་པོ་ཡོད་རེད། ད་ངའི་ཁྱོ་ག་ར། ཨ་ནི་ཨེ་འདྲས་ལབ་ནི། ཨ་ནི་ག་ས་ཀི་ཊོ་ཌའེ་ཊི་བྱེད་བཅུག་རེད། འདི་ལབ་ནི་སང་ཉིན་དེ་ནས་ངའི་ཁྱོ་ག་ཀི་ཊོ་ཌའེ་ཊི་འགོ་བཙུགས་རེད་ཡ། ད་ཁོ་རང་ག་རེ་རེད་ན་ཤ་མ་ཟ་མཁན་རེད་ད། ཁོ་རང་ཤ་མེད་ད། སྔོན་མ་1990་ག་ཚོད་99་ནས་ཤ་ཟ་འོ་མ་རེད་ད་ར། ད་སྤང་རྒྱུ་ཨེ་འདྲ་ད་མར་ཞིག་ནས་མ་ཟ་བསྡད་རྒྱུ་འདྲ་རེད་ཤ། ད་ཤ་མ་ཟ་དུས་ཙམ་པ་ལ་ཟ་ཡ་ག་རེ་འདུག་སྒོ་ང་། པ་ནིར། ད་འོ་མ་གི་པྲོ་ཌག་འོ་མ་གི་བཟོས་རྒྱུ་རིགས་ཡོད་ར། ད་འོ་དེ་ཚོ་རེད་ཤག་ཨ་ནི་སྔོ་དང་སྔོ། སྔོ་རིགས་དང་དེ་ཚོ་རེད་ཤག་ར་ཡ། བྲོ་ཀོ་ལི་ལབ་འགྲོ། པ་ལག་ལ། ཨ་ནི་ང་ཚོ་ཀ་ཅ་ཟ་གི་ཡོད་ཨ། ནམ་རྒྱུན་ལེ་ཊུས་ལ་དེ་ཚོ་ཚང་མ་རེད་ཤག་ར་ཡ། ད་ཤ་མ་ཟ་དུས་ཁོ་དེ་དཀའ་ལས་འདུག་སྙིང་རྗེ། འདི་ག་ལ་ཁོ་ནང་ནས་ལས་ཁུངས་བར་དུ་འགྲོ་དུས་ཙམ་པ་ལ་སྐར་མ་20་གོམ་པ་རྒྱག་ནས་འགྲོ་དགོས། དཀའ་ལས་ཡོད་ན་ཡིན་ནའི་ཁོ་རང་ད་འགོ་ཁྲིད་མཁན་ཅིག་རེད་ལབ་ནས་སྡུག་རུས་རྒྱག་ནས་བྱེད་ནས། གལ་སྲིད་ང་སྡུག་རུས་མ་རྒྱག་ན་ང་མི་ལ་ག་འདྲས་ལབ་དགོས་རེད་ལབ་ནས་ར། ད་ང་རང་ཡར་རྒྱས་འགྲོ་ན་མི་ལ་ལབ་དགོས་ར་ད། ཨ་ནི་འོ་དེ་ག་འདྲས་ལབ་དགོས་རེད། སྡུག་རུས་རྒྱག་ར། ཁོ་སྡུག་རུས་ཞེ་པོ་དགོས་འདུག་འདི་ལ། ད་འོ་བྱས་ནས་ཁོ་གིས་ག་ལབ་ལབ་ན། ཤ་མེད་ཡིན་ད་འདི་བྱེད་ལབ་མ་རེད་ཤག་ལབ། དཀའ་ལས་དཔེ་འདུག་ལབ་ཟེར་ར། ཡིན་ནའི་ཁོ་ད་ལྟ་བར་དུ་བྱེད་བསྡད་ཡོད་ད། ད་ཁོ་བྱས་ན་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ། ད་ཁོ་ཟླ་བ་དྲུག་ཙམ་འགྲོ་གི་རེད་ད་ཀི་ཊོ་བྱེད་ནས་ཡ། ཤ་ཟ་ཡོད་མ་རེད་ད་ལྟ། ཤ་ཅེས་ཟ་ཡོད་མ་རེད། ད་ཁོ་ག་ལབ་ཡོད་ལབ་ན། ཁྱོད་རང་ཀི་ཊོ་བྱེད་ད་སྐུ་མཁྱེན་སྐུ་མཁྱེན་ལབ་ཡོད་ར། གལ་སྲིད་ཁྱོད་རང་བྱེད་ན་ང་ཡང་ཤ་མཉམ་པོ་ཟ་གི་ཡིན་ལབ་ཡོད་ར་ད། ད་ང་ཁོ་མཉམ་པོ་ཡོད་དུས་ཙམ་པ་ཀི་ཊོ་འགོ་བཙུགས་མེད། ད་ང་དེ་ནང་སླེབས་ར་ཀི་ཊོ་འགོ་བཙུགས་ཡིན་པ། ད་ཁྱོད་ཤ་ཟ་ཨ་ལབ་ངས་ཕོན་བཏང་ནས་ལབ་ཡིན་པ། ཤ་ཟ་ཨ་ལབ་དུས། ཨ་ནི་ཁོ་ད་ལྟ་བློ་ཁོག་སླེབས་ཀྱི་མི་འདུག་ཟེར། ཨ་ནི་ད་ལྟ་ཟ་གི་མེད་ལབ་ནས་ཟ་ཡོད་མ་རེད། ད་ངེད་ཀྱིས་ཁོ་ག་ཚོད་ཕན་ཡོད་དེ་ངེད་ཀྱིས་མཐོང་ཡོད་ར། ག་རེ་བྱས་ལབ་ན་ཁོ་གློ་རྒྱག་ཡ་དེ་རྦད་དྲག་སོང་། ཨ་ནི་ཁོ་ཤ་མདོག་དེ་མ་ཚང་མ་ཤ་བཏགས་ཡོད་རེད། ཤ་བཏགས་དེ་རྦད་བརླག་ད་དེ་མ་ཏིས་ཅིག་ལྷག་ཁ་སང་ང་གཉིས་ཁ་ཁ་ཆགས་ཡོང་དུས་ཙམ་པ་ཁོ་དེ་མ་ཏིས་ལྷག་ཡོད་རེད་ད། འོ་འདི་རྦད་བརླག་གྲོད་ཁོག་རྦད་ཆུང་དུ་འགྲོ་སོང་ར་ཡ། འདི་བྱས་ནས་ངའི་ཨ་མ་ལ་ལབ་ཡིན་པ། ངའི་སྤུན་ཀྱག་མང་པོ་ཅིག་ལ་ལབ་ཡིན་ད། ལབ་དུས་ཙམ་པ་ལ་ཁ་ཤས་ཀྱིས་ག་བ་བྱེད་ཐུབ་ཀྱི་རེད་འདྲ་ལབ་ཀྱི་འདུག་ར། སྙིང་རྗེ། ཁག་ཡོད་མ་རེད་སྙིང་རྗེ། ཨ་ནི་ཨ་མ་ལ་ལབ་ནས་ཨ་མ་མི་འདས་ཉི་མ་གསུམ་བཞི་ཅིག་བྱས་ཤག་ཉི་མ་གསུམ་བཞི་བཞི་བ་ལྔ་བ་ཅིག་ནས་ཕོན་སླེབས་ཀྱི་འདུག་ར། ཁྱོད་མ་བྱེད་ཨ་ལབ། ང་བྱེད་ཐུབ་ཡ་མ་རེད་འདུག་ད་གཟུགས་པོ་ནད་པ་བཟོས་ས་རེད་ལབ། ངའི་ཨ་མ་ལ་ག་ལབ་ན་ཨ་མ་ཁྱོད་ཨེ་འདྲ་མ་ལབ་མ་གཏོགས་ལབ། མི་ལ་ན་ཚ་ཉོས་ཀེན་སར་ཉོས་ལབ་ཀྱི་ཡོད་རེད་ད་ལབ། ཕུན་ཚོགས་གཟུགས་པོ་བདེ་བོ་ངའི་ཁྱོ་ག་གཟུགས་པོ་བདེ་བོ་ཆགས་སྐྱིད་པོ་ཆགས་མེད་ན་ང་ལ་བྱེད་ལབ་ཀྱི་མ་རེད་ཨ་ལབ། ཁོ་ནད་པ་ཆགས་མེད་ན་ཁོ་ནད་པ་ཆགས་ན་ང་ལ་མ་བྱེད་ཨ། འདི་གཟུགས་པོ་ནད་པ་བཟོ་གི་འདུག་ད་ལབ་ཀྱི་རེད་ཨ་ལབ་ར། ངའི་ཨ་མ་ཁ་ལ་ཉན་མེད། ཨ་ནི་བཞག་བཞག་ཨ་ནི་བྱེད་བྱེད་ཨ་ནི་ན་ན་ལབ་ས་མ་ཨ་ནི་བྱེད་ཨ་ནི་ཧ་འུར་ལབ་ས་ར་སྙིང་རྗེ། ད་ང་ཁ་སང་དེ་ལས་ང་རང་ལྐུགས་པ་རེད་ཤག་ང་རང་ཁ་སང་སྐྱིད་འགྲོ་འགོ་བཙུགས་དུས་ཨ་མ་ལ་བྱེད་བཅུག་ན་འགྲིག་འདུག་ཨ། ད་དེ་ལས་དུས་ངའི་ཁྱོ་ག་ལ་ཕོན་བཏང་ཞུ་དུས་ད་ལྟ་ལེཊ་ཆགས་ཡོད་མ་རེད་ལབ་ས་ར། བྱེད་བཅུག་ལབ་ས་ཨ་མ་ལ་ར། བྱེད་བཅུག་ལབ་ས། ཨ་ནི་ད་ངེད་ཀྱིས་ཨུ་ཚུགས་རྒྱག་ནས་ཨ་མ་ལ་བྱེད་བཅུག་ད། བྱེད་བཅུག་དུས་ཙམ་པ་ལ་ཨ་ནི་ད་ཨ་མ་ད་ལྟ་འགྲོ་འདོད་ཡིན་ནའི་ཨ་མ་ཀྱི་མ་ཀྱི་མ་འདྲེ་མཚམས་མཚམས་གཅིག་ཟ་ཉལ་ཕྲུ་གུ་དུས་གཉིས། ད་འོ་ནི་ག་རེ་ལབ་ན་ང་ཚོ་གཟུགས་པོ་ནང་ལ་ཨིན་སུ་ལིན་ག་ཚོད་ཀྱི་མང་ང་ཡོད་ན་འདི་གམ་གྱི་ ཨེ་ཌིག་ཆགས། ཡ་ཟ་ཉལ་འཕྲོ་བའི་འདྲེ་ཟ་ཉལ་འཕྲོ་བའི། ཨ་ནི་ད་ང་ཚོ་ཤ་མ་ནི་པད་མོ་ཤ་འགྲོ་ཟ་ན་ར། ཤ་གཅིག་པོ་ཟ་ཉལ་མ་ཤ་མཉམ་པོ་འདྲེ་ཟ་ཉལ་འཕྲོ་བའི་བག་ལེབ་ཟ་ཉལ་འཕྲོ་བའི་ཡ་ད་མི་ཟ་ཉལ་ཧ་ད་ཨ་མ་འོ་འདི་འདུག་ང་འོ་འདི་བརླག་ཚར་སོང་ད། ཨ་མ་ཞིམ་མདོག་ཁ་ལ་འདྲེ་ཡོད་ཆོག་ག་ལས་ཅང་ང་འོ་འདི་རྦད་བརླག་སོང་ད་ར། ངའི་ཁྱོ་ག་ཉི་མ་ཁ་ལ་ཡོད་ལབ་ན་ད་མི་ཟ་བ་མཐོང་ར་སྙིང་རྗེ་ལ་སྙིང་རྗེ་གི་འདུག་ར། ཨ་ནི་ཊེན་ནང་ལ་རྒྱ་གར་ཚོ་སྟོང་པ་སྟོན་ཐུབ་པ་བྱེད་ཀྱི་འདུག་ཚང་མ། གྱོང་རེད་ལབ་ནི་ར། ར་ཤི་ཏ་ནི་ནང་ཁ་ལག་སྤྲད་ཀྱི་འདུག་འོ་འདི་སྟོང་པ་སྟོན་ཐུབ་པ་བྱེད་ཀྱི་འདུག་སྟོང་པ་ག་རེ་བྱས་ནས་སྟོན་དགོས་རེད། སོ་སོ་གཟུགས་པོ་ལ་ན་ཕོ་བ་ཡིན་ན་ག་རེ་བྱས་ནས་སྟོང་པ་སྟོན་དགོས། ན་ཚ་ག་རེ་བྱས་ནས་ཉོ་དགོས་ར། ཕར་གཡུག་དགོས་ར། ངོ་ཤེས་ན་ཕར་མོ་གོ་ཡང་ན་སྙིང་རྗེ་རྒྱ་སུ་ལ་ག་རེ་བྱས་འདི་ད་བྱེད་དེ་ར། ང་སོ་སོ་གཟུགས་པོ་ན་མ་བཏང་ར། འོ་འདི་ལ་ཡིན་ར། འོ་འདི་ད་ང་ཚོ་ངས་འདི་ག་རེ་གཅིག་ལབ་ཡ་ལབ་ན་ང་ཚོ་གཟུགས་པོ་ལ་དགོས་ཡ་མེད་འདི་ཕེཊ་རེད། ད་ངས་ཀྱི་ཕེཊ་རེད་ལབ་དུས་ཡང་འདི་ཞེད་སྣང་ཚ་བོ་འདུག་གི་ཕེཊ་རེད་ལབ་དུས་མི་འདུག་ཁྱོད་ཚོ་ཡང་གོ་བ་ལོག་པ་མ་ལེན་མ་ཤེས་ག་ཅི་ལབ་ན། ད་ང་ཚོ་དུས་རྒྱུན་དུ་ནས་ར། འབྲས་ཟ་བག་ལེབ་ཟ་ནང་རི་ཕའིན་ཨོའིལ་ཟ་ཇ་མངར་མོ་ཤི་མ་ཤི་བཏུང་ཀོག་བཏུང་བྱེད་ཀྱི་ཡོད་ན། འདི་སྒང་ལ་ཕེཊ་ཨེགས་ཊྲ་མ་བཏང་ལབ་ཡིན་ར། ཨ་ནི་རྦད་དུག་རེད། དཔེར་ན་ཆ་བཞག་ན་ང་ཚོ་ཤིང་ཏོག་གི་ཁུ་བ་འདྲ་བོ་ཅིག་ལག་པ་ལ་བུད་ཞལ་ལག་ལ་བུད་བྱེད་ན། ག་རེ་བྱེད་ཀྱི་འདུག་ཏིས་ནས་འཇག་ཆ་ཆགས་ཀྱི་འདུག་ཨ། ཨ་ནི་འབྱར་ཡོང་གི་འདུག་ཨ། སྤུ་འདྲ་བོ་ཡིན་ན་འདི་ག་ལ་ག་འདྲ་འབྱར་བསྡད་ཀྱི་འདུག་ད། འོ་འདི་ཆགས་ཀྱི་འདུག་ཨ། གཅིག་པ་གཅིག་རྐྱང་ང་ཚོ་ཁོག་པ་ནང་ལ་ར། འདི་ཚོ་ཚང་མ་ཤུ་གར་ལ་འགྱུར་གོ་ཀར་བོ་ཧའི་ཌྲེཊ་ཚོ་ནང་ལོགས་འགྲོ་དུས་ཙམ་པ་ལ་ཡོད་ཨ། ཚང་མ་ཤུ་གར་ལ་འགྱུར་གོ་རེད། ཨ་ནི་འདི་ང་ཚོ་གི་ད་འདི་ལ་འོ་ར་ད། རྒྱུ་མ། ལི་ཝར། ལི་ཝར་ནས་ད་བའིལ་པྲོ་ཌིའུས་བྱེད་གོ་ར། ད་འདི་བའིལ་འདི་ག་བ་འགྲོ་གོ་རེད། བའིལ་འདི་ག་བ་ནས་ཀོན་སེན་ཊྲེཊ་ཆགས་གོ་ལབ་ན་གོལ་བྷི་ལེ་ཌར། གོལ་བྷི་ལེ་ཌར་ནས་ཀོན་སེན་ཊྲེཊ་ཆགས་ཚར་ནི་ཨ་ནི་གཞི་ནས་སི་མོལ་ཨིན་ཊེས་ཊའིན་ནང་འགྲོ་གོ་ར། ད་འོ་འདི་ཕེཊ་མང་པོ་བཏང་ན་ཀར་བོ་ཧའི་ཌྲེཊ་བཏང་འདི་ག་ལ་ཕེཊ་བཏང་ན་ཀར་བོ་ཧའི་ཌྲེཊ་ལབ་ན་ད་ཁྱོད་ཚོ་མགོ་ཚོས་ས་ཡོད་ད། འབྲས་དང་སྣུམ་དང་རིགས་འདི་ཚང་མ་ཤུ་གར་འདི་ཚང་མ་ཀར་བོ་ཧའི་ཌྲེཊ་ནང་ཚུད་འོ། ད་འདི་ཚོ་བཏང་འདིའི་སྒང་ལ་ད་རུང་ཞག་རྩི་གི་དང་ད་ཇ་བོད་ཇ་བཏུང་ཨེ་འདྲ་བྱེད་ན་ཨ་ནི། ད་འདི་ཚོ་འབྱར་འདི་ཡོད་ད། འདི་ཚོ་ཤར་ཤར་འགྲོ་མ་རེད་ད། བའིལ་ཏག་ཏག་ཀོན་སེན་ཊྲེཊ་བྱེད་མ་ཐུབ་ནི་བཙག་མ་ཐུབ་ནི་ཨ་ནི་ང་ཚོ་རྒྱུ་མ་ནང་ལ་ཨིན་ཊེས་ཊའིན་ནང་ལ་ཨ་ནི་ཏག་ཏག་ད་ག་ལོ་པའིབ་ད་མ་སོང་ན་ང་ཚོ་འདུག་ཨ། ཡ་ཐབ་ཚང་ནང་ལ་བྷི་ལོག་ཆགས་ཀྱི་ཡོད་ཞག་རྩི་མང་པོ་བཏང་ན་འོ་འདི་ཆགས་ཀྱི་རེད་ད། ཡ་ད་དཔེར་ན་ཆ་བཞག་ན་ཁྱོད་ཚོ་ཧ་གོ་གི་ཡོད་ཐབ་ཚང་ནང་ལ་ལས་ཀ་བྱེད་དུས་ཙམ་པ་ལ་སྣུམ་གྱིས་བཟོས་ནི་ལྟ་ད་ར་གི་གིས་བཟོས་ལྟ་རྦད་ཁ་ཁ་རེད། སྣུམ་ནང་ལ་སྣུམ་ཚ་བོ་བཟོས་དུས་ལམ་སང་བཙོང་ལམ་སང་ཚིག་གི་རེད། གི་ནང་ལ་ལྟ་ད་ར་ལམ་སང་ཚིག་གི་མ་རེད། འོ་འདི་ཁྱད་པར་ཡོད་ཡོད་རེད་ད། སྣུམ་དང་གི་བར་ལ་བྱུང་ན་གི་ཟ་ན་ཡག་ཤོས་རེད། གཟུགས་པོ་ནང་ལ་ད་ཀར་བོ་ཧའི་ཌྲེཊ་མ་བཏང་ན་ཨ་ནི་ཡག་ཤོས་རེད། ཨ་ནི་གཞི་ནས་ཨ་ནི་ཕེཊ་བཏང་དགོས་རེད་ད། ང་ཚོ་གཟུགས་པོ་ལ་དགོས་པའི་ཕེཊ་རེད། འདི་གཉིས་པ་ག་རེ། པྲོ་ཊིན། གཟུགས་པོ་ལ་པྲོ་ཊིན་དགོས་ཡ་འདི་ད་ཉེ་ཁོ་གི་ཤ་ལ་སོ་ཨ་ཤ་ཡིན་གཅིག་མིན་གཅིག་ཟ་དགོས་འདུག་ལབ་ཡ་འདི་ག་རེ། ཤ་གི་ནང་ལོགས་ནས་དམིགས་བསལ་ག་རེ་ཡོད་རེད་ལབ་ན་གྷ་རཱས་ཕིཌ། གྷ་རཱས་ཕིཌ། ད་ང་ཚོ་ཁག་པོ་རེད་ད། གྷ་རཱས་ཕིཌ་རག་ཡ་ཁག་པོ་རེད་ད། དེང་སང་མ་ནི་པད་མོ་ད་སེམས་ཅན་རྩྭ་ཟ་དེ་ངས་རག་ཡ་ཁག་པོ་ད། ཚང་མ་ད་ཚང་མ་གསོད་རྒྱུ་འདྲ་རྐྱང་རག་ཡ། ཁོང་ཚོ་ལ་ག་བ་བཏང་ག་ཟ་ག་བཏང་གོ་ར་སྙིང་རྗེ། ཨ་ནི་རྩྭ་ཟ་མཁན་འདྲ་ཡོད་ན་ཨ་ནི་མ་ནི་པད་མོ་ད་འདི་གི་ཤ་མ་ནི་པད་མོ་བཅུད་དངོས་གནས་བཅུད་ཆེན་པོ་ར། དམིགས་བསལ་གྱི་ཤ་ནང་ལོགས་ནས་ག་ལ་ཨོར་གན་ཡོད། ཨོར་གན་ལབ་ན་ད་ང་ཚོ་མཆིན་པ་ལ་སོགས་པ་རྒྱུ་མ་ལ་འདི་ཚོ་དངོས་གནས་པྲོ་ཊིན་མང་ཡོད་འདི་ཚོ། ཨ་ནི་ཕེ་ཊི་ལི་ཝར་འདི་ཚོ་ད་རྦད་ཁོ་ར་ལ་མོ་བ་བཞིན་དྲག་གི་རེད། ད་ངས་པུ་རུཕ་སྟོན་དགོས་ར། ཁ་སང་ང་ཕྱི་ཟླ་9་པའི་ཏ་རིག་1་ནས་ཁྱོད་ཚོ་ཌའེ་ཊི་འགོ་མ་བཙུགས་སྔོན་ནས་ར་དང་པོ་བྷི་ལཌ་ཊེསི་ཊི་ཅིག་བྱེད་ད། དེ་ཤ་འོང་། ཧོ་བྷི་ལཌ་ཊེསི་ཊི་བྱེད་ད་ར། ཨ་ཅེ་ཁྱོད་ལ་ན་འགྲིག་གོ་ར་དེ། ལ་ན་ཁ་ནས་ལ་སྟོན་དགོས་མ་ར་ང་། སྟོན་དགོས་མ་ར། ང་ཁ་སང་ཕྱི་ཟླ་9་པའི་ཏ་རིག་1་གི་འདི་ཆགས་དུས་ཙམ་པ་ལ་ངས་བྷི་ལཌ་ཊེསི་ཊི་ཏ་རིག་1་ལ་བྱས་མ་གཉིས་གསུམ་རེ་བྱས་ལ་དམངས་གཙོ་དུས་ཆེན་ཚར་ནས་བྱས་ཡིན་པ། དེ་ལ་བྱས་ཡིན་ད་དེ་ལ་སྟོང་པ་དང་། བྱས་ཡིན་པ། བྱེད་དུས་ཙམ་པ་ལ་ང་ཧེ་མོ་གློ་བིན་ལོ་ར་ད། 10་10་རེད། 10་ཧེ་མོ་གློ་བིན་10་རེད་ཤག་ར། ཨ་ནི་རེཌ་བྷི་ལཌ་སེལ་ཡོད། རེཌ་བྷི་ལཌ་སེལ་གྱི་ལས་ཀ་ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད། གཟུགས་པོ་ནང་ལ་ཨོག་སི་ཇན། ག་བ་འདུག་ Red blood cell གིས་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་ལང་སི་ནས་ཨོག་སི་ཇན་ལེན་ནི་མི་འདུག་ཨོག་སི་ཇན་ལེན་ནི་ག་རེ་བྱེད་ཀྱི་ཡོད་རེད། ང་གཟུགས་པོ་ནང་ལོགས་ལ་བཏང་གི་ཡོད་རེད། ད་ཨོག་སི་ཇན་གལ་ཆེན་པོ་ར་ང་ཚོ། ད་རེད་ཁ་ཤས་ཀྱི་རེད་བྷ་ལཌ་སེལ་ད་ལས་ཀ་ཡོད་མ་རེད། ཝའིཊ་བྷ་ལཌ་སེལ་ལས་ཀ་ཨེ་འདྲ་ལབ་ཀྱི་ཡོད་རེད། ད་ཡ་རེད་བྷ་ལཌ་སེལ་ལས་ཀ་ཡོད་རེད། ད་ལས་ཀ་ཡོད་རོལ་ཆེན་པོ་ཡོད་རེད། ཨ་ནི་ང་རེད་བྷ་ལཌ་སེལ་ནོར་མལ་མ་ཤ་ཌའུན་རེད་ཤག་ཡ། ཨ་ནི་ད་ང་ཟླ་བ་གཅིག་རྗེས་ནས་མགོ་ནས་ཁྲག་བརྟག་དཔྱད་བྱེད་ག་འགྲོ་ཡིན་པ། བརྟག་དཔྱད་བྱེད་ག་འགྲོ་དུས་ཙམ་པ་ལ་ངེད་ཀྱི་རེད་བྷ་ལཌ་སེལ་འདི་ནོར་མལ་ཆགས། ནོར་མལ་ཆགས་ནི་རེད་བྷ་ལཌ་སེལ་གྱིས་ག་རེ་བྱེད་ཀྱི་ཡོད་ལབ་ན། ག་ལབ་དགོས་རེད། རེད་བྷ་ལཌ་སེལ་དང་ཧེ་མོ་གློ་བིན་ལ་དཔེ་འབྲེལ་བ་ཡོད་རེད་ད། ང་ཧེ་མོ་གློ་བིན་ལོ་རེད་ཤག་ད་རེད་བྷ་ལཌ་སེལ་འདི་ནོར་མལ་མེད་དུས་ཙམ་པ་ཧེ་མོ་གློ་བིན་གྱི་ལོ་རེད། ཧེ་མོ་གློ་བིན་ལོ་རེད། ད་ང་རེད་བྷ་ལཌ་སེལ་ནོར་མལ་ཆགས་དུས་ཧེ་མོ་གློ་བིན་འཕར་ཚར་ཤག་ཧེ་མོ་གློ་བིན་འཕར་མ་བཅུག་དེ་རེད་བྷ་ལཌ་སེལ་གྱིས་བྱེད་ཀྱི་འདུག་ཨ། ཨ་ནི་ཧེ་མོ་གློ་བིན་འདི་ང་11་ཆགས་ཤག་ད་ཕལ་ཆེར་ད་ལྟ་ང་ཕལ་ཆེར་12་དེ་མ་སླེབས་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཁ་སང་གཞིས་ཆགས་ལ་ང་ཨལ་མོན་དང་འདི་སྟར་ཀ་དེ་ཚོ་ཅི་ཟ་གི་མེད། ད་མི་ཁ་ཤས་ཀྱིས་ལབ་སྲིད་ཀྱི་རེད། སྙིང་རྗེ་འགྲོ་སོང་མང་ང་ཅིག་འདུག་བ་དམ་ཟ་དགོས་འདུག་སྟར་ཀ་ཟ་དགོས་འདུག་ཨེ་འདྲ་བསམ་གྱི་ཡོད་ཀྱི་རེད། ཡིན་ནའི་སོ་སོ་ན་ཚ་མ་བྱུང་ན་ཁེ་བཟང་རེད། ན་ཚ་བྱུང་ནས་འགྲོ་སོང་བཏང་བ་དང་གཉེན་ཁོ་ར་མ་ན་འོང་ནས་སོ་སོ་བཀག་སྡོམ་བྱས་ན་ར། Precaution is better than cure ལབ་དགོས་ར། ན་ཚ་ག་ཅིག་ཉོ་བར་དང་པོ་ཉིད་ནས། ན་ཚ་མ་ན་འོང་ནས་སོ་སོ་མ་ན་ཡ་ཐབས་ཤེས་བྱས་ནི་ན་དགོས་ཡ་ཡོད་མ་རེད། ན་ཚ་ན་སོ་སོ་དཀའ་ངལ། དགའ་བོ་ཉེ་བོ་གཉེན་ཉེ་ཚན་ནང་མི་དཀའ་ངལ་ར་ཡ། འདི་བྱས་ནས་ཨ་ནི་ང་རེད་བྷ་ལཌ་སེལ་འདི་ནོར་མལ་ཆགས་ཤག་འདི་བྱས་ནས་ཧེ་མོ་གློ་བིན་འཕར་ཤག་ཡོད་ཨ་ངེད་ཀྱི་རྗེས། དེ་བྱས་ད་ཨིན་སུ་ལིན་ལབ་ན་ག་རེ། ཨིན་སུ་ལིན་གྱི་ལས་ཀ་ག་རེ་བྱེད་ཡོད་ལབ་ན། ཨིན་སུ་ལིན་གྱིས་ང་ཚོ་མི་འདི་བྷ་ལཌ་ཤུ་གར་ཡོད་མ་རེད། བྷ་ལཌ་ཤུ་གར་ཐར་བཅུག་ཡ་ལ་བཀག་གོ་རེད། ཨིན་སུ་ལིན་གྱིས། འོ་འདི་ཁོང་ཚོ་ཨིན་སུ་ལིན་གྱིས་ཀོན་ཊོལ་བྱེད་གོ་རེད་ཡོད་ཡ། ཨིན་སུ་ལིན་གྱི་ག་རེ་ཟ་ད། ཨིན་སུ་ལིན་འདི་ག་རེ་ལབ་ན་ཧོར་མོན་ང་ཚོ་གཟུགས་པོ་ནང་ད་DHEA་ལབ་ཡོད་ར། ད་DHEA་ལབ་འགྲོ་ད་ཊེ་སི་ཊོ་སི་ཊེ་རོན་ལབ་འགྲོ་ད་མང་པོ་ཅིག་ཀོར་ཊི་སོལ་ལབ་འདི་ཚོ་ཚང་མ་མི་འདི་ཧོར་མོན་ཚང་མ་མི་འདི་ད་ག་བ་ཌའི་རེག་ཤན་ག་བ་ལ་འགྲོ་དགོས་ཡོད་མེད་འདི་ཚང་མ་ཨིན་སུ་ལིན་གྱི་རག་ལས་གོ་ར། ད་འདི་བྱས་ནས་ཨིན་སུ་ལིན་ཏག་ཏག་དེ་ལ་ག་རེ་བྱེད་དགོས་རེད་ལབ་ན། ཡག་ཤོས་འདི་ག་རེ་ཌའི་ཡེཊ་རེད། ད་ངེད་ཀྱི་ད་ལྟ་དོན་དག་གཙོ་བོ་འདི་ག་རེ་ལབ་ན་PCOD་སྐོར་ལ་བཤད་ར། PCOD་འདི་ག་ལབ་དགོས་རེད་ད། རྦད་ཁོ་རང་མེད་པ་བཟོ་ཡ་ལ་ཀིའོར་བྱེད་ལ་ཡག་ཤོས་དེ་ག་རེ་རེད་ཤག་ལབ་ན། ཀར་བོ་ཧའི་ཌེ་རེཊ་ཉུང་ཉུང་བཏང་། ཨ་ནི་ཕེཊ་དང་པྲོ་ཊིན་ཏག་ཏག་བཏང་ར། ད་གལ་ཆེ་ཤོས་དེ་ཕེཊ་གཉིས་པ་པྲོ་ཊིན། ཕེཊ་ག་ནས་རག་གོ་རུང་དེ་ལབ་མ་སོང་། ཕེཊ་དེ་ད་ང་ཚོ་དེ་ནས་རག་གོ་རེད། ད་ཤ་ནས་རག་གོ་རེད། གི་ཡོད་གི། གི་རག་གོ་རེད། ང་རང་འདྲ་ཆ་བཞག་ན་སྒང་ལ་MCT་ཀོ་ཀོ་ནཊ་ཨོའིལ་ཟ་ན་ཡང་འགྲིག་གོ་རེད་ར། ཡིན་ནའི་གི་ཀོ་ཀོ་ནཊ་ཨོའིལ་ལས་ཡག་ག་MCT་ཨོའིལ་ལས་བརྗོད་རེད། འདི་ང་རང་ག་ཅིག་གི་ཞོགས་ཀས་ཀོ་ཧྥི་ནང་བླུགས་ནས་ཀོ་ཧྥི་ལབ་ན་འོ་མ་ཀོ་ཧྥི་མ་རེད་ད་བྷ་ལེག་ཆུ་ཚ་བོ་ནང་ལ་ཀོ་ཧྥི་པའུ་ཌར་བླུགས། ཨ་ནི་MCT་ཨོའིལ་བླུགས་དཀྲུག་དཀྲུག་བཏང་། ཨ་ནི་འོ་འདི་བཏུང་བཞག་གི་ཡོད་ར། ཨ་ནི་ཕེཊ་འདི་ག་ཅིག་ནས་མང་ང་ང་ཚོ་ཟ་གོ་རེད་ལབ་ན། ད་གྲོད་ཁོག་ཀྲེ་ལྟོགས་ཡ་བརྗོད་ར། འདི་སླེབས་གོ་མ་རེད། ཕེཊ་འདི་གནོད་གོ་མ་རེད། གནོད་སྐྱེལ་གོ་མ་རེད་ང་ཚོ་གཟུགས་པོ་ལ། ག་ཅིག་ལབ་ན་ང་ཚོ་གཟུགས་པོ་ནང་ལ་མི་དགོས་ཡ་རི་ཕའིན་འདི་ཚོ་འགྲོ་གོ་མ་རེད། ཀར་བོ་ཧའི་ཌེ་རེཊ་འདི་བྱས་ནས་ཕེཊ་གིས་གནོད་སྐྱེལ་གོ་མ་རེད་ད། ཨ་ནི་གལ་ཆེ་ཤོས་ཕེཊ་གཉིས་པ་པྲོ་ཊིན། ཨ་ནི་ཀར་བོ་ཧའི་ཌེ་རེཊ་ད་རྦད་ཁོ་རང་མ་བཏང་ཐུབ་ན་ཡག་ཤོས་རེད། བཏང་གོ་མ་ཐུབ་ན་ཡག་ཤོས་རེད། གལ་སྲིད་ཞེ་པོ་བྱེད་མ་ཐུབ་ན་ཉི་མ་གཅིག་ལ་གྲམ་5་འགྲོ་ཡ། ད་དུས་གཅིག་ཟ་འགྲིག་གོ་རེད་ད། འོ་འདི་བྱས་ན་འགྲིག་གོ་རེད། ང་ཚོ་བོད་པ་ཚོ་ང་ཚོ་ག་རེ་ལབ་ཉི་མ་ཆུང་ཆུང་གི་ཟེར་ཡ་ཡ། ཁ་ལག་ག་རེ་ཙི་ཙི་སྐམ་པོ་འདྲ་ཟ་གི་འདུག་ལབ་ཡ་ཉི་མ། ཡ་ཡ་ཡ། ཤ་འདྲ་མ་ཤར་ཟེར་ར། མི་ཁ་ཤས་ད་སྙིང་རྗེ་ཨེ་འདྲ་ལབ་གོ་མྱོང་ཡ། པི་ཏི་ཁྱེར་ནས་བསྡད་ཀྱི་རེད་ལབ་ཞིག་མེད། ཕ་མ་གིས་ཟ་མ་ཚར་བར་དུ་ཞེ་ན་མི་ཚོ་ག་འདྲ་འདུག་གཟུགས་པོ་ལྟ་ད་རྒྱགས་པ་འཇིག་དུས་ག་འདྲ་ལབ་ཨེ་འདྲ་འགྲོ་གོ་མྱོང་ད་སྙིང་རྗེ། སྤུ་གུ་ཁ་ཤས་ལབ་ཡོད་རེད་ང་ཚོ་ལ་ཡ། ང་ཚོ་རྨོ་མོ་གི་ད་ཨེ་འདྲ་བྱེད་ཡོད་ལབ་ཡོད་རེད་ད་སྙིང་རྗེ། ད་ང་ཚོ་ཡང་ཨེ་འདྲ་བྱེད་མྱོང་ཉི་མ། ཁ་ལག་ཁ་ལག་དེ་འདྲ་ཟ་ཡ་ཅན་ཅན་ག་ཡ་ཨེ་འདྲ་ལབ་ཡོད་རེད། ཁ་ལག་ཉུང་ཉུང་ག་གམ་གི་ཉུང་ང་ས་འདི་གམ་གི་ཡ། ག་ཅན་ང་ཚོ་ཕོ་བ་དེ་ང་ཚོ་ཕིས་ཞིག་འདུག་དེ། འདི་མ་ཞོན་མར་ཕོ་བ་ཡ། དཔེར་ན་ཆ་བཞག་ན་ལྒམ་བུ་ཅིག་ཆ་བཞག་ན་ང་ཚོ་ཆུ་ག་ཚོད་རྒྱང་རྒྱང་རེད་དོ་ལྒམ་བུ། ལྒམ་བུ་ག་གམ་དུ་འདི་ལ་དཔེ་ཆུ་རྒྱང་བར་ད་ང་ཚོ་ཕོ་བ་འདི་གམ་མ་ཞོན་མར་འདི་ལ་དཔེ་ཁ་ལག་བླུགས། ད་ང་ཚོ་རྒྱང་རྒྱང་གཉིས་ཀྱི་ཆེན་པོ་དཔེ་ཆགས་ཡ་རེད། ཨ་ནི། སང་ཉིན་ནས་འོ་འདི་གམ་མ་རྒྱང་ར། ཨ་ནི་ཕོ་བ་ནས་ཅིག་ཞེ་མེར་ལངས་ཡ་རུ་ལི་ད། ཞོགས་པ་སུ་འགྲོ་དུས་སུ་ལས་འགྲོ་དང་ཡོད་ཨ་ཅིག་འདི་ཚོ་ཚང་མ་འོ་འདིར་ད་ངའི་ཁྱོ་ག་འདི་ཚོ་ཚང་མ་མེད་ཨ་ཆགས་ཚར་ཡོད་ཨ། ད་ང་རང་འགྲོ་ཆ་བཞག་ན་ཨེབ་ཌོ་མི་ནལ་པེན། ཨ་ནི་དེ་འདྲ་འདི་ལ་ས་ངའི་པི་རི་ཡོཌ་ག་ཅིག་ད་ངའི་མེན་དེ་པི་རི་ཡོཌ་ག་ཅིག་ལས་ཡིན་ད། གཞན་པ་དེ་ཚོ་ད་ཁྱོད་རང་ཚོ་ད་རི་སར་ཆི་བྱེད་ད་འདིའི་སྐོར་ལ་ད་རུང་ཧ་གོ་མཁན་འཕྲོད་ན་ཨ་ནི་ལབ་ད་ར། འདི་སྐོར་ལ་ད་དུང་ཧ་གོ་མཁན་འཕྲོད་ན་ཨ་ནི་སྐྱིད་སྤྲོ་ག་ཅིག་འདི་ད་ནི་མ་སི་ཊར་འདི་མིང་ག་རེ། ཅོ་ཅོ་སྐྱིད་སྤྲོ་ག་ཅིག་ཁོ་རང་འདིར་ག་ས་བསྟན་འཛིན་འཇམ་དབྱངས་ལ་ད་ཁོ་རང་ཁོ་རང་གི་ཡ་ད་འབྲེལ་བ་བྱེད་ན་འགྲིག་གོ་ར། ད་རང་རྡོ་རྗེ་གླིང་ར་བསྟན་འཛིན་ཇིམ་ར། ཕལ་ཆེར་ཨིན་སི་ཊ་གྷ་རམ་ཡོད་ས་རེད། ངས་ཡོད་ན་ངས་དེ་བཞག་འོ་ར། ཁོ་རང་གིས་དངོས་གནས་ཁོ་རང་ལམ་སྟོན་དཔེ་ཡག་པོ་བྱེད་ཤག་ར། ཨ་ཅག་དང་ཨ་ཅག་ཁོ་རང་ཁྱོ་ག་ལ་ཡ། མོ་རང་ཁྱོ་ག་ལ་ནི་ལམ་སྟོན་ཡག་པོ་བྱེད། ཨ་ནི་འདི་གི་དཔེ་ཡག་པོ་ཕན་ཐོགས་ཤག་ར། ཕན་ཐོགས་ཀྱི་ངས་མིག་མཐོང་ཤག་ར། ཨ་ནི་འོ་འདི་ཡ་ད་འདི་ཆོས་དགེ་བའི་ལས་ཀ་འགྲོ་ཅི་ར། ད་མི་ཚང་མ་ལ་བཤད་ཐུབ་ན། ཡང་བྱེད་མཁན་ཅིག་བྱེད་ཀྱི་ར། ཡང་ཁ་ཤས་ན་ཚ་གཟུགས་པོ་ལ་མང་པོ་འདུག་ཨ་རུ་ཨ་རེ་ལ་ཡང་འགྲོ་ཡོད། ཁོང་ཚོ་ལ་ཡང་ཕན་མང་པོ་ཐོགས་ཀྱི་ར། སྙིང་རྗེ། ཁོང་ཚོ་མགོ་མ་ཚོས་བྱེད་རོགས། ཡིན་གཅིག་མིན་གཅིག་སྨན་ཁང་ལ་འགྲོ་དགོས་མི་འདུག་ལབ་ཆོག་ཌའེ་ཊི་ཁོ་རང་གིས་ད་སྨན་དང་གཅིག་པ་གཅིག་རྐྱང་རེད་ལབ་ཆོག་སྨན་གྱི་སྨན་ལས་ལྷག་ལས་ཀ་བྱེད་ཀྱི་འདུག་ལབ་ཆོག་འོང་དེ་ལབ་ཡིན་པ། ཨ་ནི་སྙིང་རྗེ་མི་ཁ་ཤས་འདི་འདུག་འོང་དེ་ལབ་ཡ་འདྲ་མ་བྱེད། དབུགས་བསགས་ལབ་ཡ་འདྲ་འདུག་དེ་ཚོ་ཚང་མ་ར། ཏིས་ཌའེ་ཊི་དེ་ཕོ་ལོ་བྱེད་དེ་ན་དཔེ་ཡག་པོ་འདུག་ལབ་ཡ་ར། ང་རང་རང་ཕན་སོང་། ང་རང་ཁྱོ་ག་ཕན་ཡང་མཐོང་སོང་། ཨ་ནི་ཁྱོ་ག་ཡིས་ང་ལ་བྱེད་ལབ་ནས་ཨུ་ཚུགས་ཞེ་པོ་རྒྱག་ནས་ང་རང་བྱེད་ཡིན། ཨ་ནི་ང་རང་ཕན་བ་ཕན་དུས་བསམ་པ་ལ་ཨ་མ་ལ་བྱེད་བཅུག་ཡིན། ང་རང་ཁྱོ་ག་གི་སྤུན་ཀྱག་བུ་མོ་ལ་ལབ་ཡིན། ངའི་ཨ་མ་ནམ་རྒྱུན་འདི་མཛུ་གུ་འདི་ན་བསྡད་ཡོད་འདུག་ལབ་བརྗོད། ཡ། ད་འོང་འདི་དྲག་ཚར་ཤག་ཡ། ད་ངའི་ཨ་མ་རྐང་པ་ན་འདུག་ལབ་བརྗོད། ད་འདི་ཡས་ངས་དྲག་གི་རེད་ལབ་ཡིན་ར། ཨ་མ་ནམ་རྒྱུན་ཨེ་ཨེ་ལབ་ནས་ལུད་པ་ཐོན་ཏེ་ཨེ་ཨེ་ལབ་ཡ་དེ་ད་བརླག་ཟེར་ར། ང་བད་ཁོ་ར་ད་ལབ་མི་འདུག་དེང་སང་ཨེ་ཨེ་ལབ་ཡ་དེ་ལུད་པ་ཐོན་རྡོག་རྡོག་ཐོན་གྱི་འདུག་ལབ་ཡིན་ར། ཨ་མ་འོང་འདི། ཨ་མ་གི་ཡང་ཉུང་དུ་འགྲོ་ཤག་ལ། ཁ་སང་ཡོད། ཁ་སང་ཉི་མ་གསུམ་སྔོན་ནས་ང་ཉུང་དུ་འགྲོ་ཤག་ཀི་ཊོ་གི་རེད། ལམ་སང་ཉི་མ་ལྔ་ནང་ལ་ཁྱོད་རང་ཧ་འུར། ད་གཟུགས་པོ་ནང་ཨིན་སུ་ལིན་མང་པོ་ཡོད་ན་འདི་གམ་ལས་མང་འགོར་གི་རེད་ད་ཡང་། ད་ཡང་ཁ་ཤས་སྙིང་རྗེ་ཨེ་འདྲ་ཡོད། ཀི་ཊོ་བྱེད་དུས་བསམ་པ་ང་ཚ་བ་འབར་སོང་། ང་གྲོད་ཁོག་བཤལ་སོང་ཡོང་གི་རེད་ད། འདི་ཚོ་ལ་ག་རེ་ལབ་དགོས་རེད། ཀི་ཊོ་སིག་ལབ། ད་ཏིས་ཅིག་སྡུག་རེ་རྒྱག་ད་ར། སྡུག་རེ་རྒྱག་ཨ་ནི་བད་ཁོ་རང་དྲག་གི་རེད་ལབ་ནས་ང་འདི་ལབ་ཐུབ་ཀྱི་ཡོད་ར། ད་ངས་ཀི་ཊོ་དེ་ག་རེ་བྱས་ནས་ངེད་ཀྱིས་འཐེན་རེད་ལབ་ན་ར། འདི་PCOD་དང་འབྲེལ་བ་ཡོད། PCOD་དང་འབྲེལ་བ་ཡོད་དུས་བསམ་པ་ལ་ཨ་ནི་ངེད་ཀྱིས་ཧ་ད་ཀི་ཊོ་སྐོར་ལ་བཤད་ཡིན་པ། ག་རེ་ལབ་ན་འདི་གི་ལམ་ཁ་འདི་མེན་ག་ལ་བར་ད་རྩ་བ་བརྗོད་མ་རེད། མེད་པ་བཟོ་ཐུབ་ཡས་དེ་ཀི་ཊོ་གིས་བཟོ་ཐུབ་ཀྱི་འདུག་ལབ་ཡིན་པ། ཨ་ནི་ད་ང་ད་ག་རང་ཡིན། ཡ་ཡ། Thank you, thank you. ད་ཨ་ཅག་མོ་རང་གིས་ད་མོ་རང་གི་ནོ་ལེཇ་དང་ཨེགས་པི་རི་ཡན་སི་ཡོད་ར་ཚང་མ་ཤེར་བྱས་སོང་ཁྱོད་ཚོ་ལ་ཡ། ཨ་ནི་ག་རེ་ཟ་ཁྱོད་ཚོ་ལ་ཕན་ཐོགས་ཡོད་རེད་དྲན་གྱི་འདུག་ཨ་ནི་ག་རེ་ཟ་གལ་སྲིད་ཁྱོད་རང་ཚོ་ལ་ཕན་ཐོགས་ཀྱི་རེད་དྲན་ན་མི་འདུག་དགའ་རྟགས་སྤྲད་རོགས་བྱེད་ལས་ལབ་དུ་ལབ་དུ། ཨ་ནི་འདི་PCOD་གི་ཁ་ཤས་ག་རེ་ཡོང་གི་ལབ་ན་ཨིན་ཕར་ཊི་ལི་ཊི་སིམ་ཊམ་རེད། དེ་ཚང་མ་ཨིན་ཕར་ཊི་ལི་ཊི་སྐྱེ་དམན་ཁ་ཤས་སྤུ་གུ་མ་སྐྱེས་མྱངས་བྱེད་ཀྱི་འདུག་ད་ད་ལྟ་ངས་རི་སར་ཆ་མང་པོ་ང་རི་སར་ཆ་ཡོད་མང་པོ་བྱེད་ཀྱི་ཡོད། ང་ཉི་མ་ཉིན་གང་སྣོད་བཅུད་སྤྲོད་དུས་ཡོད་ནའི་རེད། ག་རེ་བྱེད་ནའི་ར་ཞོགས་ཀས་ད་སྒྲོལ་མ་བཏང་བྱེད་ཀྱི་ཡོད་ར། ནམ་རྒྱུན་ཉི་མ་ཉིན་གང་ར་སྣོད་བཅུད་སྤྲོད་ཡོད་འདྲ་བྱེད་དུས་བསམ་པ་ཐབ་ཚང་ནང་ལས་ཀ་བྱེད་དུས། ཀི་ཊོ་ག་ཅིག་ཉན་འདི་ཡོད་ཉི་མ་ཉིན་གང་ར། ད་ལྟ་ཌོག་ཊར་ཨེ་རིག་བྷརག་ལབ་ཅིག་ཡོད། ཁོ་ག་ཅིག་ཉན་འདིར། ཁོ་ལ་དྲི་བ་ཁྱོད་རང་སེམས་པ་ན་དོགས་པ་ག་རེ་ཡོད་ན་ལན་མེད་པ་ཆེ་ཡོད་མ་རེད་ད། འོ་འདི་ཚོ་སང་འདི་ན་ཁོ་གི་ཚང་མ་ལབ་ཀྱི་རེད། ད་ང་ཚོ་སྤུ་གུ་མ་སྐྱེས་ཁ་ཤས་སྐྱེ་དམན་ཁ་ཤས་སྤུ་གུ་སྐྱེས་ཁག་པོ་ད། ཨ་ནི་གྱོང་འདི་ཀི་ཊོ་ཌའེ་ཊི་བྱེད་རོགས་བྱེད་ད་བྱིན་ད་ད་ལན་ཡོད་ར། དཀའ་ངལ་ག་རེ་ཡོད་ར། ཀི་ཊོ་བྱེད་ལ་དཀའ་ངལ་ག་རེ་ཡོད་རེད། ནམ་རྒྱུན་ནས་སྤུ་གུ་སྐྱེས་འགྲོ་སོང་ཤི་མ་ཤི་འགྲོ་གི་རེད། ད་འདི་པ་ལ་སི་ཀི་ཊོ་ཅིག་བྱིན་ནི་ད་ད་ར། ཨ་ནི་སྤུ་གུ་ཊ་རའི་བྱེད་ད་ར། དེ་གདོང་པ་ལ་འབུར་ཏོག་ཡོད་འདྲ་མང་པོ་སྐྱེ་གི་འདུག་འདི་ཚོ་ཀི་ཊོ་བྱིན་ནི་ད་ད་ར། ག་ཅི་ན་ན་གཟུགས་པོ་ནང་ལོགས་དེ་གཙང་མ་མེད་ན་ར། ཨ་ནི་ཕྱི་ལོགས་ནས་ར་སྨན་བྱུག་མགོ་ལ་སྐྲ་ཁ་ཤས་བྱི་བྱེད་ཀྱི་ད་ཨ་འདྲ་སྣུམ་བྱུག་བྱེད་ན་ར། ཞེ་པོ་ཞེ་པོ་ཕན་ཐོགས་ཀྱི་མ་རེད། ཕེ་ཊི་ལི་ཝར་ཨེ་འདྲ་ཡོད་ན་གལ་སྲིད་ཁོག་པ་ནང་ཕེ་ཊི་ལི་ཝར་ཨེ་འདྲ་ཡོད་ན། ཨ་ནི་ཕེ་ཊི་ལི་ཝར་ན་ཚ་ཨེ་འདྲ་ཡོད་ན་མི་དེ་ཨ་ནི་ག་ལ་འོ་རེད། ད་ང་ཚོ་ཕྱི་ལོགས་ནས་གཙང་མ་བཟོ་ཡས་དང་སྐྲ་སྐྱེ་ཡས་ཀྱི་སྣུམ་བྱུག་ཡས་དང་དེ་ཚོ་གིས་ལོང་ཊརམ་ལ་ཕན་ཐོགས་མ་རེད་ལབ་ཡིན་པ། འདི་བྱས་ནས་ཨ་ནི་དམིགས་བསལ་གྱི་སྐུ་མཁྱེན་བུ་མོ་དེ་ཚོ་ལ་ང་རང་ལ་ཡོད་ཕན་སོང་། ང་རང་དགའ་བོ་ཉེ་བོ་དེ་ཚོ་ལ་ང་སྤྱི་ཟླ་10་པ་གི་པི་རི་ཡོཌ་རྟགས་སླེབས་ན་ང་ལབ་དགོས་བསམ་སོང་། བྱས་ནས་ད་ཁོ་གིས་ག་ཡ་མ་རེད་འདི་ནས་ལབ་ཨ་ནི་ཚང་མ་མཐོང་གི་རེད་ལབ་ས། ཨ་ནི་འོ་བྱས་ནས་སྐུ་མཁྱེན་འོ་དེ་ཕོ་ལོ་བྱེད་ན་དཔེ་ཡག་པོ་འདུག་ཁྱོད་རང་ཚོ་གིས་ཁྱོད་རང་ཚོ་ལ་ཕན་ན་ཨ་ནི་ཁྱོད་རང་ཚོ་ཡང་སྙིང་རྗེ་གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་ཚོ་ལ་ཨ་ནི་དཔེ་མང་སྤེལ་རོགས་བྱེད་ལབ་ཡིན་ར། ཨ་ནི་འདི་སྐོར་ལ་མང་ཧ་གོ་འདོད་ཡོད་ན་ཨ་ནི་ཅིག་ཀ་མེན་ནང་བཞག་ད་ར། ཨ་ནི་ཡང་ན་སྐད་ཆ་ཀ་མེན་ནང་བཞག་དགོས་མེད་ན་ཌོག་ཊར་ཨེ་རིག་བྷརག་ལབ་ཅིག་ཡོད་རེད། ཡུ་ཊུབ་ཆེ་ནལ་འདི་ཁོ་ཀི་ཊོ་དང་ཨིན་ཊར་མི་ཊེན་ཕ་སི་ཊིང་ལབ་ཅིག་ཡོད་རེད། འོ་འདི་གི་ཨེགས་པར་ཊི་རེད། ཁོ་གི་ཚང་མ་ཤེས་ཀྱི་རེད། འདི་ཚང་མ་ཨིན་ཇི་གལ་སྲིད་ཨིན་ཇི་མགོ་མ་ཚོས་ན་ནང་ལ་ཨིན་ཇི་མགོ་ཚོས་ནི་ཡོད་ན་སྐུ་མཁྱེན་འགྲེལ་བཤད་རྒྱག་རོགས་བྱེད་དང་ལབ་ར། སྙིང་རྗེ་འགྲེལ་བཤད་རྒྱག་རོགས་བྱེད་དང་། སྙིང་རྗེ་སོ་སོ་ནང་མི་རྒན་ལོ་རྒན་པ་ཨིན་ཇི་མ་ཤེས་མཁན་རེད་ན་ཁོང་ཚོ་ལ་འགྲེལ་བཤད་རྒྱག་དེ་ཕན་གྱི་རེད། ང་ཚོ་སྙིང་རྗེ་ལྕགས་ཟིན་གྱི་འདུག་མཚམས་མཚམས་སྐད་ཆ་མང་པོ་དྲིས་ར་འདུག་ལྕགས་ཟིན་གྱི་འདུག་མཇུག་མ་ཕ་ཕྱོགས་དེ་ན་ཚ་ཆུ་གྲོངས་ཚར་ཞིག་ན། ཨ་ཁ་ང་ཉི་མ་སྙིང་རྗེ་ཨེ་འདྲ་ལབ་ན་ཏག་ཏག་ཡིན་ར་འགྱོད་པ་སྐྱེ་གི་འདུག་འོ་ནི་མ་སྐྱེ་འོ་ནི་སྐུ་མཁྱེན་སོ་སོ་ནང་མི་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ་ཐུགས་རྗེ་གནང་། ཨ་ནི་མར་ད་འདི་ལ་འོ་དྲན་སྟེ་ཀི་ཊོ་ཌའེ་ཊི་འདི་ལོ་འགྲོ་ཡོད་མ་རེད་ར། སུ་བྱེད་བྱེད་ར་ཚེ་འགྲོ་ཡོད་མ་རེད་ར། སུ་བྱེད་བྱེད་ར་འོ་འདིར་ད་འོ་འདིར་ད་ཁྱོད་ཚོ་ག་ལང་ཙམ་ཅིག་མགོ་ཚོས་རེད་དྲན་གྱི་འདུག་ཨ་ནི་བརྙན་ཐུང་འདི་ཕན་ཐོགས་པོ་ཁ་ལོར་ད། ཕན་ཐོགས་པོ་བྱུང་ཡོད་ན་ཁྱོད་ཚོ་ལ་ཡོད། ཨ་ནི་མང་སྤེལ་རོགས་བྱེད་ལས་བཀྲམ་རོགས་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་མིན་ཚང་མ་ལོ་ག་བ་འདོད་ན་སེམས་པ་བཟང་པོ་བྱེད། གཙོ་བོ་དེ་སེམས་པ་བཟང་པོ་བྱེད། ཨ་ནི་ལབ་སྤེལ་རོགས་བྱེད་ལས་ཆོག་ལབ་ལ་ཧ་ལེར་དང་ཚོ་བྱམས་དང་སྙིང་རྗེ་དེ་ཡོད། བྱམས་དང་སྙིང་རྗེ་དེ་མང་བཀྲམ་རོགས་བྱེད། ཨ་ནི་རྣམ་རྟོག་ཟ་ཡ་དང་རླུང་ལ་ཡ་དང་ཁོང་ཁྲོ་ཟ་ཡ་དེ་ཉུང་སྟེ་ཟེར་ཡ་འདི་གི་ག་དུས་ནས་ཁྱོད་རང་ཡ་ཁོང་ཁྲོ་ཅིག་ཟ་ཟ་ན་ཁྱོད་རང་ག་ཚོད་མ་ག་ཚོད་རའིཊ་ཡིན་ན་ཡ་ཁྱོད་རང་ལ་བདེ་སྐྱིད་ཐོབ་གི་མ་རེད་ལས་འོ་འདི་ལས་ཡིན། ཨན་སར་ག་རེ། Love, love is the answer ལས་ཨ་ནི་ཡ་ཚང་མ་བཱའི་བཱའི། ཆག་པོ་ཆེ།